རྣམ་གྲོལ་གཏན་བདེའི་གོ་འཕང་ལ་འགོད་པར་བགྱིའོ་སྙམ་དུ་བསམ་པ། འདི་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་ཡིན། ད་བྱང་ཆུབ་སེམས་ཀྱི་ཀུན་སློང་དེ་ཁ་སང་གོང་དུ་ཞུས་པ་ནང་བཞིན། ང་རང་ཚོ་ག་དུས་ཡིན་ན་དེ་ནས་བྱང་ཆུབ་སེམས་ཀྱི་ཀུན་སློང་སྐྱེ་དགོས་རེད། འོ་དེ་ཐུན་མོང་ལྟར་ག་དུས་ཡིན་ནའི་གཅིག་པ་རེད། དེ་ནས་ད་ལྟ་ང་རང་ཚོ་སྔགས་ཉམས་སུ་ལེན་དུས། དེ་ནས་ད་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་གི་སྟེང་དུ། དེ་ནས་ཐབས་རྒྱ་ཆེ་བ་གསང་སྔགས་ཀྱི་ཀུན་སློང་ཟེར་དུས་གསང་སྔགས་ཀྱི་ཆོས། ད་ལྟ་དབང་ཡིན་ན་འདྲ། ལུང་ཡིན་ན་འདྲ། ཆོས་ཞུ་གི་ཡིན་ན་འདྲ། ག་དུས་ཡིན་ནའི་དེ་ནས་ང་རང་ཚོ་ཕུན་སུམ་ཚོགས་པ་ལྔ་ལྡན་གསལ་བཏབ་དགོས་རེད། དེ་ནས་ད་སྔགས་ཀྱི་ཕུན་སུམ་ཚོགས་པ་ལྔ་ལྡན་ག་རེ་ཟེར་ན། ད་ལྟ་སྟོན་པ་ཕུན་སུམ་ཚོགས་པ། ད་སྟོན་པ་ཕུན་སུམ་ཚོགས་པ་དེ། དེ་ནས་སོ་སོའི་གི་རྩ་བའི་བླ་མ་ཡིན་ན་འདྲ། ག་རེ་ཡིན་ནའི་དེ་ནས་གུ་རུ་རིན་པོ་ཆེ་འདྲ་པོ། འོད་དཔག་མེད་འདྲ་པོ། སོ་སོའི་གི་ག་རེ་འདོད་ཀྱི་འདུག་ན་ཡང་དེ་ཡིན་བསམ་མོས་པ་བྱེད། དེ་ནས་ད་གནས་ཕུན་སུམ་ཚོགས་པ་དེ་ང་རང་ཚོ་ཁང་པ་ས་ཆ་འདི་ཚོ་ཚང་མ་དེ་བདེ་བ་ཅན་གྱི་ཞིང་གི་བཀོད་པ་འདྲ་པོ། ཡང་དེ་ཟངས་མདོག་དཔལ་གྱི་རི་བོ་འདྲ་པོ། སོ་སོའི་གི་ཞིང་ཁམས་ག་འདྲའི་འདོད་ཀྱི་འདུག་ན་ཡང་དེ་ལྟར་དུ་བསམ་བློ་བཏང་དགོས་རེད། གནས་ཕུན་སུམ་ཚོགས་པ། དེ་ནས་འཁོར་ཕུན་སུམ་ཚོགས་པ་ཐམས་ཅད་ང་རང་ཚོ་ཐ་མལ་པ་མི་འདྲ་པོ་མ་ཡིན་པ། ཚང་མ་དེ་ནས་ཕོ་ཐམས་ཅད་དཔའ་བོ། མོ་ཐམས་ཅད་དཔའ་མོ། ལྷ་དང་ལྷ་མོའི་རང་བཞིན་དུ་བསྒོམ། དེ་ནས་ཆོས་ཕུན་སུམ་ཚོགས་པ་དེ་ཐེག་པ་ཆེན་པོ། དེའི་ནང་ནས་གསང་སྔགས། དེ་བསྐྱེད་རིམ་གྱི་སྐོར་དེ་འདྲ་ཡིན་བསམ་དྲན། དེ་ནས་དུས་ཕུན་སུམ་ཚོགས་པ་དེ་ང་རང་ཚོ་དུས་ཁྱད་པར་ཅན་དེ་འདྲ་ཡིན་བསམ། སོ་སོའི་སེམས་ཀྱི་དག་སྣང་འདྲ་པོ་བྱས་ཏེ་ཕུན་སུམ་ཚོགས་པ་ལྔ་ལྡན་དེ་ག་དུས་ཡིན་ནའི་དེ་འདྲ་གསལ་བཏབ་དགོས་རེད། དེ་ནས་ཕུན་སུམ་ཚོགས་པ་ལྔ་ལྡན་གསལ་བཏབ། གསལ་བཏབ་ནས་དེ་ང་རང་ཚོ་ད་རེས་ཆོས་བཤད་ཡག་དང་ཉན་ཡག་འདྲ་པོ་ཆོས་དེ་ག་རེ་ཟེར་ན། མདོ་སྔགས་གཉིས་ཀྱི་ནང་ནས་དེ་ནི་གསང་སྔགས་རེད། གསང་སྔགས་དེ་ལ་ཡང་ཕྱི་ནང་གཉིས་ཡོད་པའི་ནང་ནས་དེ་ནི་ནང་རྒྱུད་སྡེ་གསུམ། ད་ནང་རྒྱུད་སྡེ་གསུམ་ལ། བསྐྱེད་རིམ་གཙོ་བོར་སྟོན་པ། རྫོགས་རིམ་གཙོ་བོར་སྟོན་པ། ཐབས་ཤེས་ཟུང་འཇུག་གཙོ་བོར་སྟོན་པ་གསུམ་ཡོད་པའི་ནང་ནས་དེ་ང་རང་ཚོ་བསྐྱེད་རིམ་གཙོ་བོར་སྟོན་པ་འདྲ་པོ་དེའི་སྐོར་དེ་མར་བཤད་ཀྱི་ཡོད་རེད། དེ་ནས་ད་བསྐྱེད་རིམ་གཙོ་བོར་སྟོན་པ་དེ་ལ་གཙོ་བོ་དེ་ནི་བསྐྱེད་རིམ་སྒོམ་ཟེར་དུས་སོ་སོ་གི་ལྷ། ད་ཞི་བ་ཡིན་ན་འདྲ། དྲག་པོ་ཡིན་ན་འདྲ། ལྷ་ག་འདྲ་ཅིག་སྒོམ་ན་ཡང་། དེ་འདི་ལྷ་སྒོམ་དུས་གནད་འགག་འདྲ་པོ་དེ། དེ་ནི་སྲོག་སྡོམ་གཟེར་བཞི་ཟེར། འོ་དེ་ཡོད་རེད། དེ་ང་རང་ཚོ་དེ་ནི་ལྷ་སྒོམ་དུས་སྒང་ལ་སྲོག་སྡོམ་གཟེར་བཞི་དེ་མེད་ན། དེ་ནི་ལྷ་དེ་ཡག་པོ་རེད་ཐུབ་ཀྱི་ཡོད་མ་རེད། སྒོམ་ཐུབ་ཀྱི་ཡོད་མ་རེད། དེ་མ་སྒོམ་ན་མཐར་ཐུག་གི་འབྲས་བུ་འདྲ་པོ་ཐོབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་དེ་ཡག་པོ་རེད་ཡ། ལྷ་སྒོམ་སྟངས་ག་འདྲས་སྒོམ་དགོས་རེད། བསམ་བློ་ག་འདྲས་བཏང་དགོས་རེད། ག་འདྲས་སེ་བྱས་ནས་སྔགས་བགྲང་དགོས་རེད། ག་འདྲས་སེ་བྱས་ནས་ཕར་རྫོགས་རིམ་སྒོམ་དགོས་རེད། འོ་དེའི་སྐོར་དེ་ལ་དེ་ནི་སྲོག་སྡོམ་གཟེར་བཞི་རྣམ་པ་བཞིའི་ཁོངས་སུ་བསྡུས་ནས་ནི་མར་བཤད་ཀྱི་ཡོད་རེད། འོ་དེ་ནས་སྲོག་སྡོམ་གཟེར་བཞི་ཟེར། ད་སྲོག་སྡོམ་གཟེར་བཞི་དེ་བསྐྱེད་རིམ་ལ་མ་གཏོགས་གཞན་རྫོགས་རིམ་ལ་སྲོག་སྡོམ་གཟེར་བཞི་ཟེར་ཡ་ཡོད་མ་རེད། སྤྱིར་བཏང་གི་དེ་ནས་བསྐྱེད་རིམ་དང་རྫོགས་རིམ་གཉིས་སྒོམ་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་འཁོར་བ་ལ་གནས་མཁན་སེམས་ཅན་ཐམས་ཅད་དང་པོ་དེ་ནས་སྐྱེ་དགོས་རེད། སྐྱེ་བའི་བག་ཆགས་སྦྱོང་ཡ་དེ་ལ་དེ་ནས་བསྐྱེད་རིམ་སྒོམ། དེ་ནས་ཐ་མ་ཤི་འགྲོ་གི་རེད། ཤི་བའི་བག་ཆགས་སྦྱོང་བྱེད་དེ་ལ་དེ་ནས་རྫོགས་རིམ་སྒོམ། དེ་ཡིན་དུས་བསྐྱེད་རིམ་དང་རྫོགས་རིམ་གཉིས་ཆར་དེ་ཡོད་དགོས་རེད། ཡོད་ན་ཡང་ད་ལྟ་གཙོ་བོ་འདྲ་པོ་དེ་ཤུགས་ཆེ་བ་ག་རེ་སྒོམ་དགོས་རེད་ཟེར་ན་བསྐྱེད་རིམ་སྒོམ། དེའི་ཞོར་ལ་དེ་ནས་རྫོགས་རིམ་ཡང་སྒོམ། དེ་ཨ་ནུ་ཡོ་ག་ནང་བཞིན་ཡིན་ན་གཙོ་བོ་རྫོགས་རིམ་སྒོམ། ཡང་བསྐྱེད་རིམ་ཡང་སྒོམ་དེ་འདྲ་བྱེད་དགོས་རེད། བསྐྱེད་རིམ་དང་རྫོགས་རིམ་གཉིས་ཡོད་པའི་རྒྱུ་མཚན་འདྲ་པོ་ག་རེ་ཟེར་ན་དེ་རེད། སྐྱེ་ཤི་གཉིས་ཀྱི་བག་ཆགས་སྦྱོང་ཡ་དེ་རེད། འོ་ད་དེ་ནས་དེ་འདྲའི་གི་ད་བསྐྱེད་རིམ་དེ་ལ་སྲོག་སྡོམ་གཟེར་བཞི་ཟེར་དུས་དེ་འདི་སྲོག་སྡོམ་གཟེར་བཞི་འདི་ད་ཁོ་རང་མདོར་བསྡུས་འདྲ་པོ་ཅིག་གཟེར་བཞི་པོ་དེ་མར་ཞུ་གི་ཡིན། དེ་ཡིན་དུས་དེ་ལྟར་ཐབས་བསྐྱེད་རིམ་གྱི་ལམ་ནི་སྲོག་སྡོམ་གཟེར་བཞིར་འདུ་བ་ལས། ད་ཐབས་བསྐྱེད་པའི་རིམ་པ། བསྐྱེད་རིམ་བྱེད་དུས་སྒང་ལ་ལྷ་བསྐྱེད་དགོས་རེད། ལྷ་བསྐྱེད་པ་དེ་ལ་དེ་སྲོག་སྡོམ་ཡག་དེ་ལ་གཟེར་བུ་འདྲ་པོ་བཞི་ཡོད་རེད། དེ་ཡི་གཟེར་བུ་བཞི་དེ་ཡག་པོ་ཆགས་སོང་ན་དེ་ནས་ལྷ་སྒོམ་ཡག་དེ་ཡག་པོ་ཆགས་དགོས་རེད། སྔགས་བགྲང་ཡག་དེ་ཡག་པོ་ཆགས་དགོས་རེད། དེ་བྱས་ན་འབྲས་བུ་དེ་ཡག་པོ་ཐོབ་དགོས་རེད། དེ་ཡི་གཟེར་འདྲ་པོ་དེ་བཞི་དེ་ཡག་པོ་བརྟན་པོ་མ་ཆགས་ན། དཔེར་ན་ང་རང་ཚོ་མི་འདྲ་པོ་གཅིག་གིས་ཁ་ལག་ཟ་ཡ་མེད་ན་ཡང་ཤི་འགྲོ་གི་རེད། གཉིད་ཁུག་ཡ་མེད་ན་ཡང་ཤི་འགྲོ་གི་རེད། དེ་ནང་བཞིན་མཐུན་རྐྱེན་མ་ཚང་ན་ན་གི་རེད། ཤི་གི་རེད་བ། དེ་ནང་བཞིན་གྱི་སྲོག་སྡོམ་གཟེར་བཞི་དེ་ ཡག་པོ་བྱས་ནས་ཡོད་ན་དེ་ནས་བསྐྱེད་རིམ་སྒོམ་པའི་གི་གནད་འགག་ཏུ་མ་སོང་ན་ཁོ་རང་སྲོག་ནང་བཞིན་གྱི་དཔེ་ཡག་པོ་བྱས་ནས་གནད་ལ་སྨིན་པ། ཨོ་ཡག་པོ་ཡོང་གི་ཡོད་རེད། བྱས་ཙང་གཟེར་བཞི་ཟེར་བ་ཕྱོགས་བཞི་ལ་གཟེར་བཞི་བཞག་བྱས་ན་ད་བརྟན་པོ་ཡག་པོ་ཆགས་ཀྱི་རེད་བ། མཁྲེགས་པོ། ཨོ་དེ་འདྲ་བོ་དེ་ནི་དཔེ་བཞག་པ་རེད། དེ་ནས་སྲོག་སྡོམ་གཟེར་བཞི་ཟེར། ད་གཟེར་བཞི་མ་གཏོགས་དེ་ནི་གཟེར་ལྔ་དང་དྲུག་འདྲ་བོ་བཞག་ན་འགྲིག་གི་རེད་བ། ཡང་ན་གཟེར་གསུམ་བྱས་ན་འགྲིག་གི་རེད་བ་ཟེར་ན་དེ་མ་རེད། ཡིན་གཅིག་མིན་གཅིག་བཞི་བཞག་དགོས་རེད། བཞི་བཞག་ཡ་དེ་རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་ལ་ལུས་མ་དག་པའི་གནས་སྐབས་ནས་ལུས། ངག་ཡིད། དེ་གསུམ་ཆར་གྱིས་དེ་ནི་མཉམ་དུ་ལས་ཀ་ལས་པ་ཞིག་བཞི་ཡོད་རེད། དེ་ནི་དེ་མ་དག་པ་དེ་ཕར་དག་འགྲོ་དུས་སྒང་ལ་སངས་རྒྱས་ཐམས་ཅད་ཀྱི་སྐུ། གསུང་། ཐུགས། དེ་ནི་ཕྲིན་ལས་དང་བཅས་པ་བཞི་ཡོད་རེད་བ། འོ་དེ་གི་དེ་ནི་གྲངས་ཀ་འདྲ་པོ་བཞི་དེ་དེར་བཞག་གི་ཡོད་རེད། དེ་ནི་དེ་ད་བཞི་ཡོད་པའི་ནང་ནས་དང་པོ་ཏིང་འཛིན་ལྷ་ཡི་གཟེར་ཟེར་དེ་རེད། ཏིང་འཛིན་ལྷ་ཡི་གཟེར་ཟེར་ཡ་དེ་དང་པོ་ཏིང་འཛིན་ལྷ་ཡི་གཟེར། གཉིས་པ་བཟླས་པ་སྔགས་ཀྱི་གཟེར། གསུམ་པ་དེ་ནི་ཆོས་ཉིད་ཀྱི་གཟེར། བཞི་པ་གྲུབ་ཐོབ་ཕྲིན་ལས་ཀྱི་གཟེར་ཏེ་བཞི་ཡིན་ལ། དང་པོ་ད་སྲོག་སྡོམ་གཟེར་བཞི་ཟེར་ཡ་བཞི་པོ་དེ་ག་རེ་ག་རེ་རེད་ཟེར་ན། འོ་དེ་བཞི་པོ་དེ་འདི་རེད། དེ་ནི་དེ་བཞིའི་ནང་ནས་དང་པོ་དེ་ནི་ཏིང་འཛིན་ལྷ་ཡི་གཟེར་ཟེར་ཡ་དེ་ད་ང་ཚོ་ལྷ་སྒོམ་དུས་སྒང་ལ་དང་པོ་དེ་ནི་ཏིང་འཛིན་ལྷ་ཡི་གཟེར་ཟེར་མཁན་དེ་དགོས་ཀྱི་ཡོད་རེད། དེའི་ཏིང་འཛིན་ལྷ་ཡི་གཟེར་དེའི་སྔོན་ལ། བསྐྱེད་རིམ་ག་རེ་བསྒོམ་ན་ཡང་ལྷ་ག་རེ་བསྒོམ་ན་ཡང་དང་པོ་དེ་ནི་ཏིང་འཛིན་རྣམ་པ་གསུམ་ཟེར་ཏིང་ངེ་འཛིན་རྣམ་པ་གསུམ་བསྒོམ་དགོས་རེད། དེའི་ཏིང་འཛིན་རྣམ་པ་གསུམ་པོ་དེ་ད། དེ་བཞིན་ཉིད་ཀྱི་ཏིང་ངེ་འཛིན། ཀུན་སྣང་གི་ཏིང་ངེ་འཛིན། རྒྱུ་ཡི་ཏིང་ངེ་འཛིན་ཟེར་ཏིང་ངེ་འཛིན་རྣམ་པ་གསུམ་ཡོད་རེད། དེ་ནས་དེ་ལ་ད་དང་པོ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་བསྟན་ཡག་གི་ཚིག་འདི། དབྱིངས་སྟོང་པ་ཆེན་པོའི་ངང་། སྤྲོས་བྲལ་དུ་མཉམ་པར་འཇོག་པ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན། དེ་ལ་མདོ་མཚན་ཉིད་ཐེག་པའི་སྐབས་ནས་རྡོ་རྗེ་ཐེག་པ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་དགོས་རེད། སྔགས་སྐབས་ནས་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་ཟེར་དགོས་རེད། དེ་གཉིས་དེ་དོན་དག་གཅིག་པ་རེད། དང་པོ་ད་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་ཟེར་ན་དོན་དག་ག་རེ་ཟེར་ན། ཆོས་ཐམས་ཅད་སྟོང་པ་ཉིད་ངང་ལ་ཕར་མཉམ་བཞག་བྱས་འདྲ་བོ་དེ་རེད། དེ་ནས་ཏིང་ངེ་འཛིན་གཉིས་པ་འདི་ད་ལྟ་ཀུན་སྣང་གི་ཏིང་ངེ་འཛིན་ཟེར། སྔགས་སྐབས་ནས་ཀུན་སྣང་ཏིང་ངེ་འཛིན་ཟེར་དགོས་རེད། མདོ་མཚན་ཉིད་ཐེག་པའི་སྐབས་ནས་དེ་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་ཟེར། མིང་ཁ་ཁ་རེད་མ་གཏོགས་དོན་དག་གཅིག་པ་རེད། ད་ཀུན་སྣང་གི་ཏིང་ངེ་འཛིན་ཟེར་མཁན་དེའི་དོན་དག་ག་རེ་ཟེར་ན། དང་པོ་དེ་བཞིན་ཉིད་ཏིང་ངེ་འཛིན་དེ་མཉམ་བཞག་བྱས་ཆོས་ཐམས་ཅད་སྟོང་པ་ཉིད་རེད་བསམ་དགོས། དེ་ནས་གཉིས་པ་ཀུན་སྣང་ཏིང་ངེ་འཛིན་ག་རེ་ཟེར་ན་ཡ། སེམས་ཅན་ཐམས་ཅད་ཀྱིས་དེ་བཞིན་ཉིད་ཆོས་ཐམས་ཅད་སྟོང་ཉིད་རྟོགས་ཡོད་མ་རེད། དེ་མ་རྟོགས་པའི་སེམས་ཅན་འདི་དག་ཐམས་ཅད་སྡུག་བསྔལ་མང་པོ་མྱོང་བསྡད་དུས་དེ་ཚོ་ཚང་མ་ལ་སྙིང་རྗེ་བསམ་པའི་སྙིང་རྗེ་ཤུགས་དྲག་པོ་སྐྱེ་ཡ་དེ་ལ་ནི་ཀུན་སྣང་གི་ཏིང་ངེ་འཛིན་ཟེར་འདི་ལབ་ཀྱི་ཡོད་རེད། ད་འདི་ཡིན་དུས་དང་པོ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་དང་གཉིས་པ་ཀུན་སྣང་གི་ཏིང་ངེ་འཛིན་གཉིས་པོ་དེ་དཔེ་མི་སྲིད་ཀྱི་དེ་ནི་གལ་ཆེ་ཤོས་འདྲ་བོ་ད་དེ་གཉིས་ལ་ཆགས་ཀྱི་རེད། ག་རེ་ཟེར་ན། སྟོང་པ་དང་སྙིང་རྗེ་གཉིས་རེད། སྟོང་པ་དང་སྙིང་རྗེ་གཉིས་མེད་པའི་དེ་ནི་ལྷ་སྒོམ་ཡ་ཡིན་ན་ཡང་འདྲ། ཆོ་ག་འདོན་ཡ་ཡིན་ན་ཡང་འདྲ། ག་རེ་བྱས་ན་ཡང་ཚང་མ་གི་ཨ་མ་གཞི་འདྲ་བོ་དེ་སྟོང་པ་ཉིད་དང་སྙིང་རྗེ་གཉིས་ལ་རག་ལས་ཀྱི་རེད། སྟོང་ཉིད། སྟོང་པ་ཉིད་དང་སྙིང་རྗེ་གཉིས་ཡག་པོ་བྱས་ནས་སོ་སོའི་གི་སེམས་རྒྱུད་ལ་ཡོད་པ་ཡིན་ན་དེ་ནི་དེ་གི་སེམས་ཅན་འགྲོ་དོན་ཡོང་གི་རེད། རང་དོན་འགྲུབ་ཀྱི་རེད། གཞན་དོན་འགྲུབ་ཀྱི་རེད། སྟོང་པ་དང་སྙིང་རྗེ་ཡག་པོ་མེད་ཚར་ནས་བཟུང་སྟེ་དེ་རང་གཞན་གྱི་དོན་འགྲུབ་ཡ་དེ་དཔེ་དཀའ་ལས་ཁག་པོ་ཆགས་ཀྱི་རེད། དེ་ཡིན་དུས་འདི་དཔེ་མི་སྲིད་ཀྱི་གལ་ཆེ་ཤོས་འདྲ་བོ་གཅིག་དེ་རེད། དེ་ནས་ད་སྟོང་པ་ཉིད་དང་སྙིང་རྗེ་གཉིས་གཉིས་པོ་དེ་གི་གཞི་འདྲ་བོ་བྱས་ནས་དེ་ནས་དེའི་རྩལ་ཟེར་དུས་གང་ཁོ་རང་གི་ནུས་པ་འདྲ་བོ་བསྟན་ནས་ལྷ་གང་ཡང་རུང་བ་ཟེར། ད་སོ་སོའི་གི་ལྷ་ཞི་བ་སྒོམ་དགོས་ན་འདྲ། དྲག་པོ་སྒོམ་དགོས་ན་འདྲ། འོ་དེ་ཕོ་དང་མོ་ག་རེ་སྒོམ་དགོས་འདུག་ན་ཡང་ཐུགས་སྲོག་གི་ཡི་གེ་སྒོམ་པ་ཟེར་དུས་གང་ད། དང་པོ་དེ་བཞིན་ཉིད་ཏིང་ངེ་འཛིན་སྟོང་པ་གཅིག་སྒོམ། དེ་ནས་དེའི་རྗེས་ལ་སྙིང་རྗེ་དྲག་པོ་གཅིག་སྒོམ། དེའི་རྗེས་ལ་གཞི་ནས་དེ་ནས་ད་ལྟ་ལྷ་སོ་སོ་ད་གུ་རུ་རིན་པོ་ཆེ་འདྲ་པོ་སྒོམ་པ་ཡིན་ན་ཧཱུྃ་འདྲ་པོ་གསལ་བཏབ། སྤྱན་རས་གཟིགས་སྒོམ་པ་ཡིན་ན་ཧྲཱིཿ་འདྲ་པོ་གསལ་བཏབ། རྗེ་བཙུན་སྒྲོལ་མ་སྒོམ་པ་ཡིན་ན་ཏཱཾ་ཟེར་ཡ་འདྲ་པོ་སྒོམ། འོ་དེ་འདྲའི་གི་སོ་སོ་སོ་གི་ལྷ་ག་རེ་ཡིན་པ་དེ་གི་དེ་ནས་ཧཱུྃ་ཟེར་ཡ་འདྲ་པོ་དང་ཏཱཾ་ཟེར་ཡ་འདྲ་པོ་ཐུགས་སྲོག་གི་ཡི་གེ་དེ་སོ་སོས་བསྒོམས་ནས་ད་འོག་ལ་པདྨ་བྱས་དེའི་སྟེང་དུ་ཉི་མ་བྱས་དེའི་སྟེང་དུ་ཟླ་བ་བྱས་དེའི་སྟེང་དུ་དེ་ཏཱཾ་འདྲ་པོ་བསྒོམ། དེ་ནས་གཞི་ནས་ཡར་ད་སོ་སོའི་ལྷ་དེ་བསྐྱེད་དགོས་ཀྱི་ཡོད། དེ་ལ་དེ་ནས་མིང་ག་རེ་ལབ་དགོས་རེད། རྒྱུ་ཡི་ཏིང་ངེ་འཛིན། རྒྱུ་ཟེར་དུས་དཔེར་ན་ང་རང་ཚོ་ས་བོན་འདྲ་པོ་ཞིག་ས་ལ་མར་བཏབ་ཡག་ལ་དེ་རྒྱུ་ཟེར་དགོས་རེད་བ། དེ་དུས་ལྷ་བསྐྱེད་ཡག་གི་ས་བོན་འདྲ་པོ་དེ་ཧཱུྃ་ཧྲཱིཿ་འོ་དེ་ཚོ་བཞག་དགོས། དེ་ལ་རྒྱུ་ཡི་ཏིང་ངེ་འཛིན་ཟེར་གྱི་རེད། མདོ་མཚན་ཉིད་ཐེག་པའི་སྐབས་ནས་དཔའ་བར་འགྲོ་བའི་ཏིང་ངེ་འཛིན། དེ་གཉིས་མིང་ཐ་དད་རེད་དེ་དོན་དག་གཅིག་པ་རེད། འོ་དེ་གསུམ་གྱི་དེ་ནི་ཏིང་འཛིན་རྣམ་པ་གསུམ་ཟེར། ཏིང་འཛིན་རྣམ་པ་གསུམ་པོ་དེ་ང་རང་ཚོ་ལྷ་ག་རེ་བསྒོམ་ན་ཡང་དང་པོ་དེ་གསུམ་པོ་དེ་ཏོག་ཏོག་ཙམ་ད་དུས་ཚོད་རིང་ཐུང་ག་འདྲས་ཁོམ་ན་ཡང་ཏོག་ཏོག་ཙམ་བསྒོམ་དགོས་རེད། དང་པོ་དེ་ནི་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་ཏོག་ཙམ་སྟོང་པ་ཉིད་བསྒོམ། དེ་ནི་དེའི་ངང་ནས་དེ་ལྟར་མ་རྟོགས་པའི་སེམས་ཅན་ཐམས་ཅད་སྙིང་རྗེ་བསམ་པའི་སྙིང་རྗེ་སྒྱུ་མ་ལྟ་བུ་དེ་ཡང་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་རུ་མ་གཏོགས་བདེན་པར་གྲུབ་པའི་སྒོ་ནས་སྙིང་རྗེ་སྒོམ་གྱི་ཡོད་མ་རེད། དེ་ནི་དེའི་རྗེས་ལ་གཞི་ནས་ལྷ་ཁོ་རང་གི་ སྙིང་པོ་སྔགས་དང་དེ་ཚོ་དེ་དེ་ཚོ་སྡོམ། དེ་གསུམ་ལ་གཞི་བྱས་ནས་དེ་ནས་སྐྱེ་གནས་བཞི་གང་རུང་ཟེར་དུས་ད་གཞི་ནས་ང་རང་ཚོ་སྐྱེ་བ་དང་དེ་ནས་སྐྱེ་གནས་བཞི་གི་བག་ཆགས་ཕར་སྦྱོང་ཡ་ལ་དེ་བསྐྱེད་རིམ་གཞི་ནས་སླར་ཡང་སྐྱེ་དགོས་ཡོད་རེད། དེ་གསུམ་ལ་གཞི་བྱས་ནས་སྐྱེ་གནས་བཞི་ཡིན། ད་སྐྱེ་གནས་བཞི་དེ་མངལ་སྐྱེས། དེ་ནས་དྲོད་སྐྱེས། སྒོང་སྐྱེས། རྫུས་སྐྱེས་ཟེར་སྐྱེ་གནས་བཞི་ཡོད་རེད། དེ་གིས་ང་རང་ཚོ་ད་ལྟ་ད་མི་ཡིན་དུས་མངལ་སྐྱེས་རེད། ཡང་སྐྱེ་བ་སྔ་མ་སྔ་མ་རྣམས་སུ་མཚམས་མཚམས་བྱ་དེ་ལ་སྐྱེ་བ་ལེན་ཡོང་གི་རེད། མཚམས་མཚམས་རྫུས་སྐྱེས་བྱས་དམྱལ་བ་ལ་སྐྱེ་བ་ལེན་ཡོང་གི་རེད། ལྷ་ལ་ཡང་སྐྱེ་བ་ལེན་ཡོང་གི་རེད། དེ་ནང་བཞིན་མཚམས་མཚམས་དྲོད་ལས་སྐྱེས་པ་ཡོད་ཀྱི་རེད། དེ་ཡིན་དུས་ཚང་མའི་གི་བག་ཆགས་དེ་ཡོད་རེད། དེའི་བག་ཆགས་ཕར་སྦྱང་ཡ་ལ་དེ་དེ་གི་བག་ཆགས་སྦྱོང་ཡ་ལ་དེ་ནས་གཞི་ནས་ད་ལྷ་འདྲ་པོ་སྐྱེ་དགོས་ཡ་དེ་དེ་རེད་ཟེར་རྒྱུ་མཚན་འདྲ། དེ་ནས་བག་ཆགས་སྦྱོང་བ་དང་འབྲེལ་བར་ད་དེ་ནས་ཕྱི་སྣོད་གཞལ་ཡས་དང་ནང་བཅུད་ལྷ་རུ་གསལ་བའི་རང་ལུས་ལྷ་སྐུ་སྒྱུ་མ་ལྟ་བུ། སྣང་ཆ་ནས་རྐྱེན་གྱི་དཀར་ནག་ཚུན་མ་འདྲེས་ཡོངས་རྫོགས་སུ་གསལ་ལ། སྟོང་ཆ་ནས་རང་བཞིན་གྲུབ་པ་སྤུ་ཙམ་ཡང་མེད་པར་སྣང་སྟོང་ཟུང་འཇུག་ཆེན་པོ་བཀྲ་ལམ་གྱིས་གསལ་བཏབ། ད་ལྷ་སྒོམ་དུས་ག་འདྲས་སྒོམ་དགོས་རེད་ཟེར་ན། ཕྱི་ལོགས་ཀྱི་ཁང་པ། དེ་ནས་ས་རྡོ་རི་བྲག་ལ་སོགས་པ་ཐམས་ཅད་གཞལ་ཡས་ཁང་ལ་གསལ་བཏབ། ནང་བཅུད་ཀྱི་སེམས་ཅན་ཕོ་མོ་ཡོངས་རྫོགས་དེ་ལྷ་ཡི་རང་བཞིན་དུ་གསལ་བཏབ། དེ་ནས་སོ་སོའི་ལུས་པོ་དེ་ཡང་བདེན་པར་མ་གྲུབ་པ། སྒྱུ་མ་དང་རྨི་ལམ་ནང་བཞིན་བྱས་ནས། པས་སོ་སོའི་གི་ལུས་པོ་དེ་ལྷ་ལ་བསྒོམ། ལྷ་ལ་བསྒོམ་འོང་དུས་སྒང་ལ་ངོ་བོ་ད་སྟོང་པ་རེད། སྟོང་པ་རེད་དེ་སྣང་ཆ་ནས་ལྷ་ཁོ་རང་གི་དབྱིབས། ཁ་དོག་མཚན་མ། སྤྱན་གྱི་དཀར་ནག་མིག་སྤུ་ག་རེ་ཡོད་པ་ཐམས་ཅད་དེ་ཁྲ་ལམ་མེ་བྱས་ནས་འོ་དེ་འདྲས་བསྒོམ། ཡང་དེ་བསྒོམ་བྱ་དུས་སྒང་ལ་བདེན་པ་འདྲ་པོ་འགྱུར་ཡ་མེད་པ་མ་ཡིན་པ་ངོ་བོ་སྟོང་པ། རང་བཞིན་གྲུབ་པ་སྤུ་རྩེ་ཙམ་ཞིག་མེད་པ། འོ་དེ་འདྲའི་གི་སྣང་བ་དང་བསྡོངས་པ་ཟུང་འཇུག་སྒོ་ནས་སོ་སོ་དེ་ལུས་པོ་དེ་ཆ་ཚང་ཡར་ལྷ་ལ་གསལ་བཏབ་དགོས་རེད། དེ་ནས་དེ་ལྷ་ཁྲ་ལམ་མེ་གསལ་བཏབ་ཚར་སོང་ན། དེ་ནས་ཡེ་ཤེས་ལྔ་ཡི་དབང་བསྐུར། ད་ཡེ་ཤེས་ལྔ་ཟེར་དུས་ད་ལྟ་སྐུ་ལྔ་རྒྱལ་བ་རིགས་ལྔ་ཡོད་རེད། རྒྱལ་བ་རིགས་ལྔ་པོ་རེ་རེ་ལ་དེ་ནས་ཡེ་ཤེས་རེ་རེ་ཆགས་འགྲོ་གི་རེད། དེ་ཡེ་ཤེས་ལྔ་ཡི་དེ་ནས་སོ་སོ་ལ་སོ་སོ་ལྷ་ལ་གསལ་བཏབ། དེ་ནས་ཆོ་ག་ཡིན་ན་ཆོ་ག་ཁོ་རང་གི་ཚིག་དང་མཐུན་པ། དེ་ནས་སོ་སོ་ལ་ད་ལྟ་དབང་བསྐུར་བ་ཟེར་དུས་སྒང་དེ་ཕྱག་རྒྱ་བྱས་ནས་རྣམ་པར་སྣང་མཛད་མི་བསྐྱོད་པ། དེ་ནས་རིན་ཆེན་འབྱུང་ལྡན་སྣང་བ་མཐའ་ཡས་དོན་གྲུབ་པ་འདི་ནས་ཕྱག་རྒྱ་བྱས་ཡོད་རེད། དེ་གི་དབང་བསྐུར། དེ་སྐུ་གསུང་ཐུགས་ཟེར་དུས་སྒང་རྡོ་རྗེ་རྩེ་ལྔ་པ། དེ་ནས་རྩེ་གསུམ་པ། དེ་ནས་རྩེ་གཅིག་པ། དེ་འདྲས་ཀྱི་སོ་སོ་ལ་ཆ་ཚང་དེ་ནས་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་གསུམ་གྱི་རྒྱས་གདབ། ཆ་ཚང་དེ་ནས་ཁོ་རང་ལྷ་ལ་ག་རེ་དགོས་ཀྱི་འདུག་ན་ཡན་ལག་ཚང་བར་བྱས་པ་དེ་ལ་དེ་བཞག་དགོས་རེད། དེ་གི་དེ་ནས་ད་དང་པོ་གཟེར་བཞིའི་ནང་ནས་ཏིང་འཛིན་ལྷ་ཡི་གཟེར་ཟེར་མཁན་དེ་དེ་བཤད་ཚར། ད་མདོར་ཏིང་འཛིན་ལྷ་ཡི་གཟེར་ཟེར་མཁན་དོན་དག་ཚོ་མདོར་བསྡུས་བྱས་པ་ཡིན་ན་དང་པོ་དེ་ནས་སྟོང་པ་ཉིད་བསྒོམ། དེའི་རྗེས་ལ་སྙིང་རྗེ་བསྒོམ། དེའི་རྗེས་ལ་ཧཱུྃ་དང་ཧྲཱིཿ་འདྲ་པོ་ཞིག་གསལ་བཏབ། ཧཱུྃ་དང་ཧྲཱིཿ་དེ་འོག་ལ་པདྨ་བྱས། དེའི་སྟེང་དུ་ཉི་མ་དང་ཟླ་བའི་གདན་བྱས། དེའི་སྟེང་དབུས་སུ་དེ་ནས་ཧཱུྃ་དང་ཧྲཱིཿ་འདྲ་པོ་དེ་གསལ་བཏབ། དེ་ཡོངས་སུ་གྱུར། ཧཱུྃ་དང་ཧྲཱིཿ་དེ་ཡང་གནས་གྱུར་འོང་དུས་སོ་སོ་དེ་ནས་སྤྱན་རས་གཟིགས་ཡིན་ན་འདྲ། རྗེ་བཙུན་སྒྲོལ་མ་གུ་རུ་རིན་པོ་ཆེ་ག་རེ་འདྲ་པོ་སྒོམ་དགོས་ན་ཡོངས་རྫོགས་དེ་ཁྲ་ལམ་མེ་གསལ་བཏབ། འོ་དེ་ནས་དེ་ལ་གསལ་བཏབ་ཚར་ནས་ཆ་ཚང་ཁྲ་ལམ་མེ་སྒོམ་ཚར་སོང་ན་དེ་ནས་ད་ལྟ་རྒྱལ་བ་རིགས་ལྔ་ཡི་དེ་ནས་ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨཱཿ་ཟེར་རྒྱས་གདབ། དེ་ནས་སྐུ་གསུང་ཐུགས་གསུམ་གྱི་རྒྱས་གདབ། འོ་དེ་འདྲ་བྱས་པ་དེ་ལ་ཏིང་འཛིན་ལྷ་ཡི་གཟེར་ཟེར། སོ་སོ་ལུས་པོ་དེ་ལྷ་ལ་སྒོམ་ཡ་རེད་བ། འོ་དེ་ལ་དེ་ནས་ཏིང་འཛིན་ལྷ་ཡི་གཟེར་ཟེར་གྱི་རེད། ད་དེ་ནས་དང་པོ་ཏིང་འཛིན་ལྷ་ཡི་གཟེར་སྒོམ་པ་ལ་དེ་ནས་དགོས་པ་འདྲ་པོ་ག་རེ་ཡོད་རེད། ཕན་ཡོན་འདྲ་པོ་ག་རེ་ཡོད་རེད་ཟེར་ན། དེ་ནི་དག་རྫོགས་སྨིན་གསུམ་ཟེར་དུས་སྒང་ད་དང་པོ་ཏིང་འཛིན་ལྷ་ཡི་གཟེར་སྒོམ་ནས་སོ་སོའི་ལུས་པོ་དེ་ལྷ་སྒོམ་བྱ་དགོས་རེད། དེ་སྒོམ་བྱ་དུས་དེ་ནི་མར་འཁོར་བའི་གནས་སྐབས་ན་སྐྱེ་གནས་བཞིར་སྐྱེས་པའི་ལུས་ཀྱི་བག་ཆགས་སྦྱོང་ཞིང་དག་པར་བྱེད། ང་རང་ཚོའི་ལུས་པོ་དེ་འཁོར་བ་མར་སྐྱེ་བ་ལེན་འགྲོ་བ་དེ་ཕར་སྦྱོང་ནས། དེ་ནས་ཡར་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་སྒང་ལ་སངས་རྒྱས་ཀྱི་མཚན་བཟང་པོ་དཔེ་བྱད་བཟང་པོ་ཡོན་ཏན་ཚང་མ་དེ་ཡོངས་སུ་རྫོགས་པ་ཐོབ་ཡག་དག་རྫོགས་རེད་བ། སྨིན་ཟེར་དུས་སྒང་གནས་སྐབས་ང་རང་ཚོ་དེ་ནས་བསྐྱེད་རིམ་ཏིང་འཛིན་ལྷ་ཡི་གཟེར་ཉམས་ལེན་བྱས་ཡོང་དུས་སྒང་དེའི་གནས་སྐབས་ནས་རྫོགས་རིམ་དེ་ནས་སོ་སོའི་གི་ད་རླུང་གི་རྫོགས་རིམ་ཐིག་ལེ་རྫོགས་རིམ་དེ་ཚོ་ཡོད་དུས་སོ་སོའི་རྡོ་རྗེའི་ལུས་ལ། དེ་ནས་གནད་དུ་བསྣུན་ཟེར་དུས་སྒང་སོ་སོ་ལྷ་སྒོམ་བྱ་རེད་བ། ལྷ་སྒོམ་བྱ་དུས་རྫོགས་རིམ་གྱི་རྟོགས་པ་དེ་སོ་སོའི་རྒྱུད་ལ་ཐོབ་ཡག་འདྲ་པོ་དང་དེ་ལ་ཕན་བཞེས་འདྲ་པོ་དག་རྫོགས་སྨིན་གསུམ། འོ་དེའི་དགོས་པ་འདྲ་པོ་དེ་དེ་ཡོང་གི་ཡོད་རེད། དེ་གི་དང་པོ་ཏིང་འཛིན་ལྷ་ཡི་གཟེར་འགྲོ་ས། ད་གཉིས་པ་སྙིང་པོ་སྔགས་ཀྱི་གཟེར། སྲོག་སྡོམ་གཟེར་བཞིའི་ནང་ནས་གཉིས་པ་དེ། ད་དང་པོ་སྲོག་སྡོམ་གཟེར་བཞི་དང་པོ་དེ་ཆ་ཚང་ཧ་གོ་སོང་བ་ཡ། སོ་སོ་ཆ་ཚང་ལྷ་སྒོམ་ཡག་བྱེད། སྒྱུ་མ་དང་རྨི་ལམ་ལྟ་བུ་ནས་ལྷ་སྒོམ། དེ་ནས་འདི་དམ་སེམས་དཔའ་སུམ་བརྩེགས་ཟེར་དུས་སྒང་ལ་རང་དམ་ཚིག་སེམས་དཔའ། ཐུགས་ཀ་ལ་ཡེ་ཤེས་སེམས་དཔའ། དེའི་ཡེ་ཤེས་སེམས་དཔའི་ཐུགས་ཀ་དེ་ལ་ཏིང་འཛིན་སེམས་དཔའ་ཟེར་སེམས་དཔའ་སུམ་བརྩེགས་སྒོམ་དགོས་ཀྱི་རེད། འོ་ད་དེ་སྒོམ་ནས་དེ་ནས་སྔགས་ཕྲེང་བཀོད་ཡ་དེ་ལ་ད་སྙིང་པོ་སྔགས་ཀྱི་གཟེར་ཟེར་དེ་མར་བཤད་ཀྱི་ཡོད་རེད། ད་དེ་ནས་སྙིང་པོ་སྔགས་ཀྱི་གཟེར་ནི། དེ་ལྟར་གསལ་བའི་ལྷ་ཚོགས་ཐམས་ཅད་ཀྱི་ཐུགས་ཀར་རང་འདྲའི་ཡེ་ཤེས་སེམས་དཔའ་བརྒྱད་ན་ཕྱག་མཚན་སྤང་བ་རེ་རེའི་ཐུགས་ཀར་ཏིང་འཛིན་སེམས་དཔའ་ཐུགས་སྲོག་ཡི་གེ་རྣམ་པར་གནས་པའི་མཐའ་སྐོར་དུ་མདུན་ནས་བརྩམས་ཏེ། རང་རང་གི་སྙིང་པོ་བཟླས་པ་ལས་ཀྱི་སྔགས་ཕྲེང་གིས་མཐའ་བསྐོར་བ་ལ་སེམས་རྩེ་གཅིག་ཏུ་གཏད་དེ་ངག་བཟླས་འབྲུ་འབུམ་ལྟ་བུ་བགྲང་ངོ་། ད་དེ་ལྟར་གསལ་བ་ཟེར་དུས་སོ་སོར་ལྷ་ཆ་ཚང་གསལ་བཏབ་ཡ། དམིགས་པ་སྒོམ་ཡ་ཅིག་ལྷ་ཚོགས་ཐམས་ཅད་ཀྱི་ལྷ་ཚོགས་ད་ལྷ་ཕོ་ཡིན་ན་མོ་ཡིན་ན་ག་རེ་སྒོམ་ན་ཡང་། རང་དམ་ཚིག་སེམས་དཔའ་རེད་བ། དེའི་གི་ཐུགས་ཀ་ཟེར་དུས་ཀ་སྙིང་ག་གི་ཐད་དེ་ལ། དཀྱིལ་དེ་ལ་ད་ནང་ལོགས་དེ་ལ་ཐུགས་ཀར། རང་འདྲ་བ་ཟེར་དུས་རང་རྡོ་རྗེ་སེམས་དཔའ་ཡིན་ན་སྤྱན་རས་གཟིགས་ཡིན་ན་གཅིག་པ་གཅིག་རྐྱང་དེ་དང་གཅིག་པ་གཅིག་ནང་དེ་ལ། རང་འདྲ་བའི་ཡེ་ཤེས་སེམས་དཔའ་དེ་ལ་ཡེ་ཤེས་སེམས་དཔའ་ཚོན་གང་བ་ཟེར་དུས་དེ་འདྲའི་འདྲ་ཅིག་ད་ཆེ་ཆུང་དེ་ག་ཚད་ཅིག་དེ་ནི་ཚོན་གང་བ། རྒྱན་དང་ཕྱག་མཚན་སྤང་བ་ཟེར་དུས་གང་ལ་རྒྱན་ཆ་ད་ལྟ་ལོངས་སྤྱོད་རྫོགས་སྐུ་གོ་སྤྱན་རས་གཟིགས་འདྲ་བས་ན་དེ་ནི་དབུ་རྒྱན་སྙན་རྒྱན་མགུལ་རྒྱན་དཔུང་རྒྱན་དར་དེ་འདྲ་མང་པོ་ཡོད་རེད་བ། དེ་འདྲ་མེད་པ། ཕྱག་མཚན་ཕྱག་རྡོ་རྗེ་འདྲ་བོ་དང་དེ་ནི་ཅིག་དེ་འདྲའི་དྲིལ་བུ་བསྣམས་དེ་འདྲ་བ་དེ་ཚོ་མེད་པ་རེད་བ། ཕྱག་མཚན་སྤངས་པ་རེ་རེ་དེ་ནི་ཐུགས་ཀ་དེ་ལ་སྒོམ་དགོས་རེད། དེ་ལ་དེ་ནི་ཡེ་ཤེས་སེམས་དཔའ་ཟེར་གྱི་རེད། སོ། ཚོན་གང་བ་ཟེར་འདི་གང་། 这个就是啊，不是整个这么紧，是只有这啊，就是一个大拇指的指节这样子。 དེ་ནི་དེ་གི་ཐུགས་ཀ་དེ་ལ་ད་ལྟ་ཡེ་ཤེས་སེམས་དཔའ་ཚོན་གང་བ་དེའི་ཐུགས་ཀ་དེ་ལ་ཁོ་རང་གི་སྙིང་ག་དེ་འདྲ་བོ་དེ་ལ་ཏིང་འཛིན་སེམས་དཔའ་སོ་སོའི་གི་སེམས་གཏད་ས་དེ་ལ་ཏིང་འཛིན་སེམས་དཔའ། ཏིང་ངེ་འཛིན་ཟེར་ན་སེམས་དེ་གནས་དགོས་རེད་བ། དེ་ལ་ཏིང་འཛིན་སེམས་དཔའ། ཏིང་འཛིན་སེམས་དཔའ་ད་ད་ལྟ་དེ་ཡེ་ཤེས་སེམས་དཔའ་དེ་ལ་ཡང་འོག་ལ་པདྨ། དེ་ནས་ཉི་མ་ཟླ་བའི་གདན་བསམ་དང་། དེ་ནས་ཏིང་འཛིན་ཡེ་ཤེས་སེམས་དཔའི་གི་ཐུགས་ཀ་དེ་ལ་ཏིང་འཛིན་སེམས་དཔའ་སྒོམ་འོང་དུས་ཡང་དང་པོ་པདྨ་བྱས། དེ་ནས་ཉི་མ་ཟླ་བའི་གདན་གྱི་སྟེང་དུ་ཐུགས་སྲོག་ཡི་གེ་ཟེར་དུས་གང་ད་གུ་རུ་རིན་པོ་ཆེ་འདྲ་བོ་ཡིན་ན། ཧཱུྃ་འདྲ་བོ་དང་སྤྱན་རས་གཟིགས་འདྲ་བོ་ན་ཧྲཱིཿ་འདྲ་བོ་དང་ཏཱཾ་འདྲ་བོ་ཡར་ལངས་བསྡད་མཁན། ཐུགས་སྲོག་ཡི་གེ་རྣམ་པར་གནས་པ་དེ་འདྲ་སེ་ཡར་ལངས་བསྡད་པ་བྱས། ད་འདུག་སེ་ཅིག་ཕར་ཁ་བསྐོར་ན་འགྲིག་རེད། ཡང་ཟུར་དེ་འདྲ་ལོག་བཞག་ན་འགྲིག་རེད། ད་ལྟ་ག་རེ་བྱས་ན་ཡང་ད་འགྲིག་བསྡད་ཡོད་རེད། དེ་འདྲ་སེ་ཡར་ལངས་དགོས་རེད། མི་ལངས་པ་ནང་བཞིན་བྱས། དེ་རྣམ་པར་གནས་པའི་མཐའ་སྐོར་དུ་ཟེར། མཐའ་སྐོར་ཟེར་དུས་ཁོ་རང་སྔགས་འདི་འདྲ་ཡོད་དུས་དེའི་མཐའ་སྐོར་ནས་འདི་འདྲ་ཟེར་ཏེ། མདུན་ནས་བརྩམས་ཏེ་མདུན་དེ་རེད་བ། འདི་སུ་ཡོད་ན་མདུན་ནས་བརྩམས་ཏེ། རང་རང་གི་སྙིང་པོ་བཟླས་པ་སོ་སོ་སོ་གི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་དུས་དེ་བསྐོར་འོང་དུས་གང་ལ་དེ་གཡས་སྐོར་བྱས་ནས་དེ་སུ་བསྐོར་འོང་དགོས་རེད་བ། འོ་དེ་འདྲའི་གི་སྙིང་པོ་བཟླས་པ་ལས་ཀྱི་སྔགས་ཕྲེང་གིས་མཐའ་བསྐོར་བ་ལ་སེམས་རྩེ་གཅིག་ཏུ་གཏད། ང་རང་གི་སེམས་དེ་གཞན་དག་ལ་མ་ཡེངས་པ་ཞིག་དམིགས་པ་རྩེ་གཅིག་དེ་ལ་གཏད་ནས་དེ་ནི་ཁ་ལས་པ་བཛྲ་གུ་རུ་བསག་ཡ་འདྲ་བོ་དང་མ་ཎི་འདོན་ཡ་འདྲ་བོ་དེ་གྲངས་ཀ་དེ་འདྲའི་བགྲང་དགོས་ཀྱི་ཡོད་རེད། ནས་ངག་བཟླས་འབྲུ་འབུམ་ལྟ་བུ་བགྲང་ཟེར་དུས་གང་ད་གྲངས་ཀ་སོ་སོའི་ངག་གསལ་བ་ནི་དཔེར་ན་བཛྲ་གུ་རུ་འདྲ་བོ་ཅིག་ང་རང་གིས་ཡག་པོ་བྱས་ནས་ད་འདོན་དགོས་བསམ་དྲན་ན་དེ་ནས་བཛྲ་གུ་རུ་འབྲུ་12ཡོད་རེད། འབྲུ་རེ་རེ་ལ་འབུམ་རེ་རེ་རེ་འདོན། སྔོན་མ་སྐལ་པ་བཟང་པོ་ཡིན་དུས་དེ་ནས་འབྲུ་གཅིག་ལ་འབུམ་10། འབྲུ་རེ་རེ་ལ་འབུམ་རེ་རེ་བྱས་འབུམ་12འདོན་ན་དེ་འགྲིག་གི་ཡོད་རེད་ད། ཡིན་ནའི་དེང་སང་ང་རང་ཚོ་སེམས་ཡེངས་འགྲོ་གི་ཡོད་རེད། ཏིང་ངེ་འཛིན་ཡོད་མ་རེད། དེ་ཡི་བཞི་འགྱུར་ཟེར་དུས་སྒང་ལ་འབུམ། བཛྲ་གུ་རུ་བསྙེན་པ་ཚང་མ་བྱས་ན་འབུམ་48བྱས་ན་དེ་ནི་གྲངས་ཀ་གཞི་ནས་ཚང་དགོས་རེད། ད་དེ་བསྙེན་པ་ང་རང་ཚར་ཡིན་ཟེར་ན་དེ་འགྲིག་གི་ཡོད་རེད། གྲངས་དེ་འདྲ་རེད། དེ་ཟླ་བ་ལྟ་བུ་དུས་ཟེར་ན་ཟླ་བ་གཅིག་གཉིས་ག་ཚད་བསྡད་ན་དེ་འདྲ་ལ་དུས་ཚོད་ཟེར་དེ་བཞག་གི་རེད། བསྙེན་པ་བསགས་རེད། དེ་ནས་ཟླ་བ་ལྟ་བུའི་དུས་ཚོད་ཟེར། དེ་ནས་ཞལ་མཐོང་ཟེར། ད་ཡག་ཤོས་འདྲ་བོ་དེ་ལྷ་སོ་སོ་སོ་གི་ཞལ་གཟིགས་དགོས་ད། སྤྱན་རས་གཟིགས་ཡིན་ན་ཞལ་གཟིགས་པ། ད་དཔེ་དུང་ཕྱུར་དུང་ཕྱུར་མང་པོ་དཔེ་མང་པོ་བསགས་ནས་གཙོ་བོ་ད་སོ་སོའི་དད་པ་མོས་གུས་རེད། དེ་ནས་ལྷ་དེ་གི་ཞལ་གཟིགས་སོང་ན་དེ་འགྲིག་གི་རེད། ལྷ་གཅིག་འགྲུབ་ན་ལྷ་ཡོངས་རྫོགས་འགྲུབ་འགྲོ་བ་རེད། ཞལ་མཐོང་ཡག་འདྲ་བོ་དང་རྟགས་དང་མཚན་མ་མ་བྱུང་བར་དུ་སྦྱར་ནས་དེ་ནས་སོ་སོ་སྔགས་བགྲང་དགོས་ཀྱི་ཡོད་རེད་ཟེར་བཟླས་ཤིང་། དེ་ནས་ཁྱད་པར་འབྱིན་འཇུག་གནས་གསུམ་སྔགས་སུ་ཤེས་པས་རྡོ་རྗེ་བཟླས་པ་ལ་བརྩོན་པར་བྱེད་པ་ཡིན་ཏེ། ད་དེ་ཁྱད་པར་དུ་ད་དམིགས་བསལ་འདྲ་བོ། ང་རང་ཚོ་ཕར་ཚུར་འགྲོ་བ་ཡིན་ན་ཡང་འདྲ། ཁ་ལག་ཟ་གི་ཡིན་ན་ཡང་འདྲ། ད་ཅིག་དུས་ཚོད་མི་འདུག་ཟེར་ན་ལས་ཀ་མང་པོ་ལས་དགོས་རེད། ལས་ཀ་ལས་དུས་དུས་ཚོད་ཡོད་མ་རེད། དུས་ཚོད་མེད་དུས་གང་ཚང་མ་དེ་ནི་ང་རང་གི་རླུང་དེ་ཚང་མ་སྔགས་རེད་ཡག་གི་ད་མན་ངག་འདྲ་བོ་འདི་ཚོ་རེད། དཔེ་མི་སྲིད་ཀྱི་བྱིན་རླབས་ཆེན་པོ། ལས་སླ་པོ། དཔེ་ལམ་སང་འགྲུབ་འགྲོ་ཡག་འོ་དེ་འདྲས་ལ་ཁྱད་པར་འབྱིན་འཇུག་ཟེར་དུས་གང་ལ་རླུང་དེ་ཕར་དེ་ནི་འབྱིན་པ། ཚུར་འཇུག་པ། གནས་པ། དེ་གསུམ་དེ་ལ་འབྱིན་པ་ཟེར་དུས་ཕར་བཏོན་པ་བྱེད། འཇུག་པ་ཟེར་དུས་ཚུར་འཇུག་པ་བྱེད། གནས་པ་ཟེར་དུས་སོ་སོ་གང་གནས་པ་གསུམ། དེ་སྔགས་སུ་ཤེས་པ་ཟེར་དུས་དེ་ཨོཾ་ཨཱཿཧཱུྃ་གསུམ་དེ་ལ་སྦྱར་འགྲོ་གི་རེད་ད། དང་པོ་རླུང་ཚུར་ཡོང་དུས་ཨོཾ་བྱེད། ལམ་སང་ཏོག་ཙམ་བསྡད་ཀྱི་རེད་བ། ཨཱཿ་བྱེད། ལམ་སང་ཕར་འགྲོ་གི་རེད་བ། ཧཱུྃ་བྱེད། ང་རང་ག་པར་འགྲོ་ན་ཡང་དམིགས་པ་དེར་གཏད་བཞག་ན། དེ་ནས་ཚང་མ་སྔགས་རེད་ཚར་ད། རླུང་དེ་འཕྲོ་བརླག་ཙམ་འགྲོ་གི་ཡོད་མ་རེད། སེམས་འཕྲོ་བརླག་འགྲོ་གི་ཡོད་མ་རེད། ཚང་མ་སྔགས་ཆགས་འགྲོ་གི་རེད། དེ་ལ་རང་དབང་ཐོབ་ཚར་སོང་ན་ཡོངས་རྫོགས་དེ་ནི་སྔགས་ཚང་མ་འགྲུབ་འགྲོ་གི་རེད་ད། དེ་དཔེ་མི་སྲིད་ཀྱི་ཞི་གནས་ཕན་ཐོགས་རེད། འོ་ག་རི་བཏང་དེ་ནས་ཆད་ཡོད་མ་རེད་གོ། སེམས་པ་དེ་དེ་ལ་གཏད། མིག་དེ་ཕར་བལྟས་བཞག་ན་འགྲིག་གི་རེད། ཚང་མ་སྔགས་ལས་སླ་པོ་སྒོ་ནས་འགྲུབ་ཡ་དེ་འདྲ་ཡོད་རེད། སྔགས་སུ་ཤེས་པས་དེ་ལ་མིང་རྡོ་རྗེ་བཟླས་པ་ཟེར། དེ་ལ་དེ་ནི་བརྩོན་པ་དེ་འདྲའི་བརྩོན་འགྲུས་བྱེད་ཐུབ་པ་ཡིན་ན་ལས་སླ་པོ། འགྲུབ་ཡ་ལ་དཔེ་ནུས་པ་ཆེན་པོ། དཔེ་མི་སྲིད་ཀྱི་བྱིན་རླབས་ཆེན་པོ་དེ་འདྲའི་ལ་དེ་བརྩོན་པར་བྱས་ནས་ད་སྔགས་བཟླ་དགོས་རེད་ཟེར། ཨོཾ་ཨཱཿཧཱུྃ་གསུམ་བསག་ཡ་དེ་དང་། རླུང་ལ་དམིགས་པ་གཏད་ཡ་དེ་དེ་ག་ཅིག་ལས་སླ་པོ་རེད་ཤག་ཅིག་ཞེ་དྲག་ཕན་ཡོད་ས་མ་རེད་བསམ་དྲན་རྒྱུ་ཡོད་མ་རེད། རྫོགས་པ་ཆེན་པོ་ཡིན་ན་ཡང་སྒོམ་མི་འདུག་ག་དགའ་རབ་རྡོ་རྗེ་གི་དེ་ནི་ད་ལྟ་དང་རྡོ་རྗེ་བཟླས་པ་རྐྱང་རྐྱང་བྱས་དེ་ནི་དེའི་སྒོ་ནས་མཐར་ཕྱིན་ནས་འཇའ་ལུས་འགྲུབ་སོང་བ་འདྲ་དེ་འདྲས་གསུངས་པ་རེད། དེ་དུས་གང་ལ་འདི་རྡོ་རྗེ་བཟླས་པ་དེ་ལ་བརྩོན་ན་དེ་གཅིག་པུ་གིས་དེ་ནི་དཔེ་འགྲིག་གི་ཡོད་རེད། ད་སོ་སོ་གིས་སྒོམ་ཐུབ་པ་ཡིན་ན་རེད་བ། སྒོམ་ཐུབ་ན་དཔེ་དེ་འདྲས་ཕན་ཆེན་པོ་ཡོད་རེད། འོ་དེ་གི་ད་གཉིས་པ་སྲོག་སྡོམ་གཟེར་བཞི་ནང་ནས་གཉིས་པ་དེ་ནི་སྙིང་པོ་སྔགས་ཀྱི་གཟེར་རེད། ད་དེ་ཧ་གོ་སོང་ཨ། དང་པོ་ཏིང་འཛིན་ལྷ་ཡི་གཟེར་ལྷ་སྒོམ་ཡག་བྱེད། གཉིས་པ་སྙིང་པོ་སྔགས་ཀྱི་གཟེར་རེད་ཟེར་དུས་དམ་ཡེ་ཤེས་སེམས་དཔའ་གསལ་བཏབ། དེའི་ཐུགས་ཀ་ལ་ཏིང་འཛིན་སེམས་དཔའ། དེ་ནི་སྔགས་ཕྲེང་ཁོ་རང་ལ་དམིགས་པ་གཏད། ད་འབྲུག་འབུམ་མང་པོ་བཟླས་དགོས་ན་འདྲ། ཟླ་བ་གཅིག་ཙམ་གཉིས་ཙམ་བཟླས་ནའང་འདྲ། ཡང་རྩ་ནས་བཟླས་ལོང་མ་བྱུང་ན་ཨོཾ་ཨཱཿཧཱུྃ་བསགས་བཞག་ན་འགྲིག་གི་རེད། འོ་དེ་ལ་དེ་ནི་སྙིང་པོ་སྔགས་ཀྱི་གཟེར་རེད་ཟེར་ཏེ། ད་ང་རང་ཚོ་ལྷ་སྒོམ་ཚར་དུས་སྔགས་བཟླ་དུས་སྒང་ལ་ཕྲེང་བ་བགྲངས་དེ་བས་ཕན་གྱི་ཡོད་མ་རེད། དམིགས་པ་དེ་རྩེ་གཅིག་ཏུ་དེ་ལ་གཏད་ནས་སྒོམ་ཡག་འདྲ་པོ་དེ་ད་དེ་རེད། དེ་འདི་ནས་མ་ད་སྙིང་པོ་སྔགས་ཀྱི་གཟེར་སྒོམ་པ་ལ་བརྟེན་ནས་ཕན་ཡོན་ག་རེ་ཡོད་རེད། དགོས་པ་ག་རེ་ཡོད་རེད་ཟེར་ཏེ་དེ་དག་རྫོགས་སྨིན་གསུམ་དེ་བྱེད་ཀྱི་ཡོད་རེད། དེ་ནི་ད་དེ་གི་དགོས་པ་འདྲ་པོ་དེ་མ་ང་རང་ཚོ་འཁོར་བ་ལ་སྐྱེ་བ་ལེན་པའི་གནས་སྐབས་ནས་དེ་ནི་ངག་གི་སྒྲིབ་པ་མང་པོ་བསགས་ཀྱི་ཡོད་རེད། དེ་དུས་སྔགས་བགྲངས་པ་དེ་ནི་ངག་གི་དེ་ནི་བག་ཆགས་ཐམས་ཅད་པ་དག་པར་བྱེད་པ་དེ་དག་ཟེར་བྱེད། རྫོགས་པ་ཟེར་དུས་ཡང་སངས་རྒྱས་གོ་འཕང་ཐོབ་པར་འདོད་ག་ན་སངས་རྒྱས་ཀྱི་གསུང་གི་གསང་བ་ད་མར་འཁོར་བའི་གནས་སྐབས་ན་བརྗོད་པ་སྒྲ་ཡི་རང་བཞིན་འགྲོ་བའི་ངག་གི་བག་ཆགས་དག་པར་བྱེད་ཟེར་དེ་མར་འཁོར་བའི་གནས་སྐབས་བྱེད། ཡང་སངས་རྒྱས་གོ་འཕང་ཐོབ་པར་འདོད་སངས་རྒྱས་འདོད་ན་གསུང་གི་གསང་བ་བསམ་གྱིས་མི་ཁྱབ་པ། སྒྲ་ཚིག་བརྗོད་པ་ལས་འདས་པ་གསུང་རྣམ་པ་ཐམས་ཅད་པ་ཐེག་པ་བསམ་གྱིས་མི་ཁྱབ་པར་བྱ་བའི་འབྲས་བུ་གཞི་ལ་རྫོགས་ཟེར་དུས་སངས་རྒྱས་གོ་འཕང་ཐོབ་པར་འདོད་སངས་རྒྱས་ཀྱི་དེ་ནས་གསུང་གི་གསང་བ་བསམ་གྱིས་མི་ཁྱབ་པ། ད་སྒྲ་དང་ཚིག་དང་བརྗོད་པ་ལས་འདས་པ། འོ་དེ་ནི་སངས་རྒྱས་ཀྱི་གསུང་དབྱངས་ཡན་ལག་60་ལ་སོགས་པ་དེ་ཚོ་ཡོན་ཏན་ཐམས་ཅད་ཚུར་ཐོབ་ཡ། བར་ཉམས་སུ་ལེན་པའི་དུས་ན་ངག་རླུང་གི་རང་བཞིན་སྙིང་པོ་སྔགས་ཀྱི་རང་བཞིན་དུ་སྦྱངས་པས། ཕ་རྒྱུད་དང་རླུང་ལ་བརྟེན་པའི་རྫོགས་རིམ་ཐམས་ཅད་སྨིན་བྱེད་དུ་འགྲོའོ་ཟེར། ད་དག་ག་རེ་དག་གི་འདུག་འཁོར་བའི་གི་ངག་གི་སྒྲིབ་པ་ཐམས་ཅད་དག་ཡ་དང་། རྫོགས་ཟེར་དུས་ག་རེ་རྫོགས་ཀྱི་འདུག་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་དེ་སོ་སོའི་རྒྱུད་ལ་ད་ཐོབ་ཀྱི་འདུག་འོ་དེ་རྫོགས་པ་བྱེད། དེ་ནི་སྨིན་པ་ཟེར་དུས་རྫོགས་རིམ་དེ་ལ་ཐིག་ལེའི་རྫོགས་རིམ། རླུང་གི་རྫོགས་རིམ། དེ་ཁོ་ན་ཡི་གི་རྫོགས་རིམ་གསུམ་ཡོད་རེད། ང་རང་ཚོ་ད་ལྟ་རླུང་ལ་བརྟེན་ནས་སྔགས་བཟླ་བར་བརྟེན་ནས་རླུང་གི་རྫོགས་རིམ་འདྲ་པོ་དེ་ཡག་རུ་འགྲོ་ཡ་འདྲ་པོ་དང་དེ་ལ་ཕན་ཡ་འདྲ་པོ་དང་འོ་དེ་འདྲ་ཡོང་དགོས་རེད། ད་ལྟ་སྙིང་པོ་སྔགས་ཀྱི་གཟེར་སྒོམ་པ་དེ་ནི་དགོས་པ་འདྲ་པོ་དེ་གསུམ་ཡོང་གི་ཡོད་རེད། དེ་གི་དེ་ནས་སྲོག་སྡོམ་གཟེར་བཞི་ནང་ད་དང་པོ་ཏིང་འཛིན་ལྷ་ཡི་གཟེར། སྙིང་པོ་སྔགས་ཀྱི་གཟེར་ནི་ཀུན་འགྲོ་ཚར་བ་རེད། དེ་ནས་གསུམ་པ་དེ་ད་དགོངས་པ་མི་འགྱུར་བའི་གཟེར། ད་དགོངས་པ་མི་འགྱུར་བའི་གཟེར་ཟེར་དུས་གང་ལ་དེ་ནས་ལྟ་བའི་གི་ད་ལྟ་བ་འདྲ་པོ། སོ་སོ་སོ་གི་ད་འདིའི་སྒང་ནས་གཙོ་བོ་ལྟ་བ་ག་རེ་ཟེར་ན་ད་སྤྱིར་བཏང་ཐེག་པ་རིམ་པ་དགུ་རེ་རེ་ལྟ་བ་རེ་རེ་ཡོད་རེད། ཡིན་ནའི་འདིའི་སྒང་ནས་མ་ཧཱ་ཡོ་ག་རེད། མ་ཧཱ་ཡོ་གའི་ལྟ་བའི་གི་དེ་ནས་རྩིས་ཟིན་དགོས་རེད། ད་མ་ཧཱ་ཡོ་གའི་ལྟ་བ་དེ་ག་རེ་ཟེར་ན། ཀུན་རྫོབ་ཏུ་དག་པ་ཆེན་པོ། དོན་དམ་ལ་མཉམ་པ་ཆེན་པོ། དེ་འདྲའི་གི་ལྟ་བ་དེ་གི་ད་སོ་སོའི་གི་སེམས་ལ་རྟོགས་ཏེ་དེ་འདིའི་ངང་ནས་འདི་བྱེད་དགོས་རེད་ཟེར་བ། དེ་ནས་ཀུན་རྫོབ་ཏུ་དག་པ་ཆེན་པོ་ཟེར་དུས། དེ་ནས་ཀུན་རྫོབ། ཕྱི་རོལ་སྣོད་ཀྱི་འཇིག་རྟེན་ཡིན་ན་འདྲ། སེམས་ཅན་ཡིན་ན་འདྲ། ཚང་མ་ལྷ་དང་གཞལ་ཡས་ཁང་གི་རང་བཞིན་རེད་མ་གཏོགས་སྡུག་ཅག་དེ་འདྲ་རྩ་ནས་མེད་པ་ཚང་མ་དག་པ་ལ་བསམ་བློ་བཏང་ཡ་དེ་ཀུན་རྫོབ་དག་པ་ཆེན་པོ་ཟེར་གྱི་རེད། དོན་དམ་མཉམ་པ་ཆེན་པོ་ཟེར་དུས་དོན་དམ་པ་ལ་བཟང་པོ་དང་ངན་པ། འཁོར་བ་དང་མྱང་འདས་ཟེར་ཡ་ཁྱད་པར་རྩ་ནས་མེད་པ་ཚང་མ་གཅིག་པ་ཡིན་པ་ཞིག་ལ་དེ་ནི་དོན་དམ་མཉམ་པ་ཆེན་པོ་དེ་འདྲའི་གི་དེ་ནི་ལྟ་བ་དེ་ལ་བཞག་དགོས་རེད། ད་ཡིན་དུས་ང་རང་ཚོ་ད་ལྟ་ལྟ་བ་དེ་འདྲའི་ད་རྟོགས་མ་རེད། ཡིན་ནའི་དེ་འདྲ་རེད་བསམ། སེམས་ལ་མོས་པ་འདྲ་པོ་བྱས་ག་ལེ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 ་བྱས་ཉི་མ་གཅིག་མང་པོ་སྒོམ་ན་དེ་མངོན་སུམ་དུ་རྟོགས་དགོས་རེད་བ་ཡ། ད་ལྟ་ང་རང་ཚོ་ཨ་མཆོག་གིས་ཐོས་ཐོས་ནས་ཨོ་དེ་འདྲ་ཡིན་ས་རེད་བསམ་དེ་ནས་ཡིད་ཆེས་འདྲ་པོ་ཞིག་སྐྱེས། ངེས་ཤེས་འདྲ་པོ་ཞིག་སྐྱེས། དེ་ནས་ག་ལེ་ག་ལེ་བྱས་ད་ཆགས་འགྲོ་གི་རེད་བ། ཨོ་དེ་འདྲའི་ལ་ད་ལྟ་བ་ཟེར་བཞག་ད་དེ་ལྟར་ད་དེ་ལྟ་བ་ཁོ་རང་མ་འགྲེལ་པ་འདྲ་པོ་བྱ་དགོས་རེད། དེ་ལྟར་སྣང་གྲགས་སྣོད་བཅུད་ཐམས་ཅད་ལྷ་སྔགས་གཞལ་ཡས་སུ་ལྷུན་གྱིས་གྲུབ་པར་གསལ་བ་དེ་ཡང་འདུས་བྱས་བློས་སྤྲུལ་གྱི་བཀོད་པ་མིན་པར། དོན་དམ་པའི་ཆོས་ཉིད་དག་མཉམ་སྟོང་པ་ཆེན་པོའི་རང་རྩལ་སྣང་སྲིད་གཞི་ཆེན་གྱི་དཀྱིལ་འཁོར་དུ་གནས་པ་ལ། བདག་གཞན་དང་བདག་མེད་བསྒྲུབ་བྱ་སྒྲུབ་བྱེད་དག་མ་དག་ཐ་དད་གཉིས་ཆོས་འཛིན་པ་ཅུང་ཟད་ཅིག་མེད་པར། གཉིས་མེད་མཉམ་པ་ཆེན་པོའི་ཀློང་དུ་འཁོར་འདས་ཡེ་སངས་རྒྱས་པའི་དཀྱིལ་འཁོར་ན། བདག་དང་ལྷ་ཞེས་ཐ་དད་འཛིན་པ་ཅུང་ཟད་མེད་དེ་ཟེར་དུས་ད་ལྟ་དོན་དམ་པ། དོན་དམ་དང་ལྟ་བ་ཁོ་རང་མཐར་ཐུག་པ་འདྲ་པོ་དེ་ལ། དེ་ནས་ཕྱི་རོལ་གྱི་སྣང་བ་ཐམས་ཅད་ལྷ་རེད། གཞལ་ཡས་ཁང་རེད། དེ་ནས་རང་གི་གནས་ལུགས་གང་ཡིན་པ་དེའི་ངང་དུ་སླེབས་འོང་དུས་གང་དེ་ནས་བདག་དང་གཞན། དམ་ཚིག་པ་དང་ཡེ་ཤེས་པ། བསྒྲུབ་བྱ་སྒྲུབ་བྱེད། དག་མ་དག་ གང་ཡང་མེད་པ་ཐམས་ཅད་དེ་མཉམ་པ་ཉིད་ཆེན་པོ་རེད་ཟེར་ཡ་འདྲ་བོ་ད་ཚིག་དེ་བསྟན་གྱི་ཡོད་རེད། དེ་ནས་བདག་གི་ཆོས་ཉིད་རྣམ་པར་དག་པ་ལྷ་ཡི་རང་བཞིན་དུ་ལྷ་ཡི་ཐུགས་ཀྱི་གཞི་ཆེན་པོ། རང་དང་ཡེ་ནས་དབྱེར་མེད་དུ་གནས་པ་དེ་དོན་དུ་མཉམ་ཉིད་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་ལ་བསླབ་པ་སྟེ། ད་མདོར་ན། ད་ལྟ་དགོངས་པ་མི་འགྱུར་ཆོས་དབྱིངས་ཟེར་དེ་ང་རང་ཚོ་སེམས་ཅན་རེ་རེ་ལ་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་རེ་རེ་ཡོད་རེད། དེ་དང་ལྷ་ཡི་ཐུགས་ཀྱི་གཞི་ཆེན་པོ་གཉིས་ལ་བཟང་ངན་ཁྱད་པར་རྩ་ནས་ཡོད་མ་རེད། འོ་དེ་འདྲའི་གི་མཉམ་ཉིད་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་ཟེར་དུས་གང་འཁོར་འདས་མཉམ་པ་བཟང་ངན་མེད་པ། འོ་དེ་ནི་ཁྱད་པར་མེད་པ་གཅིག་པ་གཅིག་རྐྱང་ཡིན་པ་དེ་འདྲའི་གི་རང་བཞིན་དེ་ལ་བསླབ་པ་ཟེར་ད་དེ་ལ་སྦྱང་བ་འདྲ་བོ། དེ་འདྲ་ལ་སྦྱང་ཡག་གི་དེ་ནི་དོན་འདྲ་བོ་དེ་ལ་བཞག་གི་ཡོད་རེད། དེ་ནས་དེ་གི་ད་གོང་དུ་ད་ལྟ་ཚིག་ལྷུག་མར་བསྟན་བྱས་ཏེ་ཚིགས་བཅད་མ་དེ་ནས་དགོངས་པ་མི་འགྱུར་ཆོས་དབྱིངས་ཟེར་ལྟ་བ་དེ་བསྟན་གྱི་ཡོད་རེད། འདིའི་ཚུར་ཚིགས་སུ་བཅད་པ། གང་གི་རང་བཞིན་གཉིས་མེད་བདེ་བ་ཆེ། གང་གི་ཟེར་དུས་གང་ཆོས་ཁོ་རང་གི་ཆོས་ཉིད་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་ངོ་བོའམ་ཆོས་ཉིད་རང་བཞིན་གཉིས་སུ་མེད་པའི་མཐར་ཐུག་གི་དེ་ནི་ཟག་མེད་བདེ་བ་ཆེན་པོའི་ཡེ་ཤེས་ཏེ། རྡོ་རྗེ་སེམས་དཔའ་ནམ་མཁའ་ལྟ་བུའི་ཀློང་། ད་དེའི་ངོ་བོ་རྡོ་རྗེ་སེམས་དཔའ་ཟེར་དུས་འགྱུར་བ་མེད་པ། འོ་དེ་ནི་ཁོ་རང་གང་གིས་ཀྱང་གཞོམ་གཞིག་མི་ནུས་པ་རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའི་ངོ་བོ་ག་རེ་ཟེར་ན་དཔེ་ནམ་མཁའ་ནང་བཞིན་དེ་འདྲ་ཅིག་བཞག་དགོས་རེད་གསུངས་ལ་ནམ་མཁའ་ལྟ་བུའི་ཀློང་། དེ་ནི་ནམ་མཁས་མི་མཚོན་མཚོན་པ་ཐ་སྙད་ཙམ། དོན་འདི་རྟོགས་ན་འཁོར་འདས་གཉིས་མེད་དེ། ཡེ་ནས་སངས་རྒྱས་སྲིད་པ་མིང་ཙམ་ལུས། སྐྱེ་མེད་ཀློང་ན་རྒྱལ་ཀུན་ཐུགས་རྡོ་རྗེ། ད་ང་རང་ཚོ་ད་ལྟ་དོན་དམ་བཤད་ཡོང་དུས་དཔེར་ན་ནམ་མཁའ་འདྲ་པོ་ཅིག་རེད་ཟེར་ནས་བཞག་གི་རེད་དེ། ནམ་མཁའ་དེ་མཚོན་པ་ཙམ་དེ་ཡང་ཐ་སྙད་དུ་བཞག་གི་རེད་མ་གཏོགས་དོན་དམ་པ་ལ་ནམ་མཁའ་ཡང་བཞག་ཐུབ་ཀྱི་མ་རེད། དེ་འདྲའི་གི་གནས་ལུགས་ཀྱི་དོན་དེ་རྟོགས་སོང་བ་ཡིན་ན་འཁོར་བ་དང་མྱ་ངན་འདས་པ་ཟེར་ཐ་དད་ཡོད་མ་རེད། གཅིག་པ་གཅིག་རྐྱང་ཡིན་པ་དེ་སོ་སོས་རྟོགས་འོང་གི་རེད། ཡེ་ནས་ཟེར་དང་པོ་ནས་སངས་རྒྱས་ཟེར་ཡ་དང་སྲིད་པ་ཟེར་ཡ་བཟང་པོ་དང་ངན་པ་ཞིག་རྩ་ནས་མེད་པ་མིང་ཙམ་ཞིག་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་ཡིན་པ་ད་དོན་དམ་ཁོ་རང་ལ་འོ་དེ་ཙམ་དེ་བཞག་དགོས་ཀྱི་རེད། དེ་ཡིན་དུས་སྐྱེ་མེད་ཀློང་ན་རྒྱལ་ཀུན་ཐུགས་རྡོ་རྗེ། སྐྱེ་བ་མེད་པ་ཟེར་སྟོང་པ་ཉིད། སྟོང་པ་ཉིད་དེའི་ཀློང་ན་རྒྱལ་བ་ཀུན་གྱི་ཐུགས་རྡོ་རྗེ་ཡེ་ཤེས་རེད། ཐུགས་རྡོ་རྗེ་ཡེ་ཤེས་དེ་འདུ་འབྲལ་ཡོད་མ་རེད། སྟོང་པ་དང་ཡེ་ཤེས་གཉིས་པོ་དེ་འདུ་འབྲལ་མེད་པ་ག་དུས་ཡང་འབྲལ་མི་བྱེད་པ། འོ་ལྷན་ཅིག་ཏུ་ཡོད་ཟེར་འདུ་འབྲལ་མེད་པའི་ཆོས་ཉིད་དབྱིངས་དག་པ། དེ་འདུ་འབྲལ་མེད་པ་ད་ག་རེ་འདུ་འབྲལ་མེད་པ་རེད། སྟོང་པ་དང་དེ་ནས་ཡེ་ཤེས་གཉིས་པོ་དེ་འདུ་འབྲལ་མེད་པ། ཚུར་འདུག་མཚམས་མཚམས་འབྲལ་འབྲལ་ཡོད་མ་རེད། ཁོ་རང་གཉིས་ཟུང་འཇུག་དབྱེར་མི་ཕྱེད་པ་གཅིག་པ་གཅིག་རྐྱང་ཡིན་པ་རེད། དེ་ཡིན་ཙང་དེའི་ངང་ལས་སྣང་བ་ལྷ་ཡིན་ལྷ་ལས་སྣང་མི་དམིགས། གྲགས་པ་སྔགས་ཡིན་སྔགས་ལས་སྒྲ་མེད་དོ་ཟེར། སྣང་བ་ཐམས་ཅད་ལྷ་རེད། ལྷ་ལས་སྣང་བ་གཞན་དག་ཐ་དད་པ་ཡོད་མ་རེད། སྒྲ་ག་རེ་གྲགས་འདུག་ན་ཚང་མ་སྔགས་རེད། སྔགས་ལས་སྒྲ་ཐ་དད་པ་གཞན་དག་ཡོད་མ་རེད། འོ་དེ་བསྟན་པ་རེད། དེ་ནས་སྣང་བ་མ་གྲུབ་དག་མཉམ་ཆོས་སྐུའི་ངང་། བདག་དང་གཞན་དུ་འཛིན་པ་ཡོད་མིན་ཏེ། སྟོང་དང་མི་སྟོང་འདི་ལ་ཅི་ཞིག་ཡོད། བློ་ལས་འདས་སོ་ཐེག་པའི་རྒྱལ་པོའི་ལམ། འདི་ལ་རྣམ་པ་ཀུན་ཏུ་འགྲང་མི་བྱ། འདི་བྲལ་སྐྱེས་པའི་ལྷ་དེ་འཆིང་བའི་རྒྱུ། ད་དེའི་དོན་དག་ག་རེ་བསྟན་པ་རེད་ཟེར་ན། ལྷ་དང་སྔགས་དེ་དོན་དམ་པ་ལ་གྲུབ་པ་ཡོད་མ་རེད། ཐམས་ཅད་དག་པ་རེད། ཐམས་ཅད་མཉམ་པ་རེད། ཆོས་སྐུ་སྟོང་པ་ཉིད་ཁོ་རང་ངོ་བོ་རེད། ཆོས་སྐུ་སྟོང་པ་ཉིད་ངོ་བོ་རེད་ཟེར་དུས་དེ་ལ་བདག་གཞན་ཟེར་དེ་འདྲའི་འཛིན་པ་ཡོད་མ་རེད། སྟོང་དང་མི་སྟོང་དེ་ལ་ཅི་ཞིག་ཡོད། ད་སྟོང་པ་རེད་སོང་ད་སྟོང་པ་རེད་མ་སོང་ཟེར་དེ་འདྲའི་གྲུབ་ཀྱི་མ་རེད། ཐམས་ཅད་བློ་ལས་འདས་སོང་ཙང་ང་རང་ཚོས་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཐམས་ཅད་ཀྱི་སྤྱོད་ཡུལ་རེད་མ་གཏོགས་ང་ཚོའི་གི་སེམས་ལས་འདས་པ། འོ་དེ་ནི་ཐེག་པའི་རྒྱལ་པོ་ལམ། ཐེག་པ་རྒྱལ་པོ་དང་མ་ཧཱ་ཡོ་ག་ཨ་ནུ་ཡོ་ག་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་འདྲ་བོ་དེ་འདྲའི་གི་དེ་ནི་ཁོ་རང་ལམ་ལ་ཡར་བརྩོན་ནས་རྟོགས་ན་མ་གཏོགས་ཅིག་གཞན་དག་ང་རང་ཚོས་དེ་ནི་སོ་སོའི་སྐྱེ་བོ་ཐམས་ཅད་ཀྱིས་བསམ་བློ་བཏང་ནས་ཧ་གོ་ཡ་འདྲ་བོ་ནི་མེད་པ་རེད། འོ་དེས་དེ་ནི་ལྟ་བ་མཐར་ཐུག་པ་འདྲ་བོ་དེ་རེད། འདི་ལ་རྣམ་པ་ཀུན་ཏུ་འགྲང་མི་བྱ། ང་རང་ཚོ་ལྷ་སྒོམ་ན་ཡང་སྔགས་བཟླས་ན་ཡང་ག་རེ་བྱེད་ན་ཡང་ག་དུས་ཡིན་ན་ཡང་དེའི་ལྟ་བ། འཁོར་འདས་དག་མཉམ་ཆེན་པོའི་ལྟ་བ་དེ་ལ་ག་དུས་ཡང་འབྲལ་རྒྱུ་ཡོད་མ་རེད། དེ་བྲལ་ཚར་ན་བསྐྱེད་རིམ་སྒོམ་ན་ཡང་འདྲ་རྫོགས་རིམ་སྒོམ་ན་ཡང་འདྲ་འཁོར་བ་ལ་མར་སྐྱེ་ཟེར་གི་འཁོར་བ་ལ་མར་འཆིང་ཡག་གི་རྒྱུ་འདྲ་པོ་རེད་མ་གཏོགས་སངས་རྒྱས་གོ་འཕང་ཐོབ་ཡག་ལ་རེད་ཐུབ་ཀྱི་ཡོད་མ་རེད། དེ་བསྟན་པ་རེད། ད་ལྟ་ཡོད། དེ་གི་དེ་ནས་སྲོག་སྡོམ་གསེར་བཞིའི་ནང་ནས་ད་དགོངས་པ་མི་འགྱུར་བ་ཆོས་ཉིད་ཟེར། ད་དེ་གལ་ཆེ་ཤོས་འདྲ་བོ་དེ་དེ་ནི་དགོངས་པ་མི་འགྱུར་བ་ཆོས་ཉིད་ཀྱི་གཟེར་ལྟ་བ་འདྲ་བོ་དེ་རེད། དེ་ནི་ང་རང་ཚོ་ད་ལྟ་མི་གསར་པ་དེ་ནི་སློབ་སྦྱོང་འདྲ་བོ་ད་ཆོས་ཀྱི་དཔེ་ཆ་འདྲ་བོ་མང་པོ་ལྟ་མ་མྱོང་ན་དེའི་དོན་དག་དེ་ཡང་ཧ་གོ་ཡ་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་སོ་སོའི་གི་ད་མོས་པ་འདྲ་བོ་བྱས་ནས། གསང་སྔགས་མོས་པ་ལམ་བྱེད་ཟེར་དུས་དེ་ནི། ཕྱི་རོལ་གྱི་ཀུན་རྫོབ་ཀྱི་ཆ་ཐམས་ཅད་དེ་ནི་ཅིག་ལྷ་དང་སྔགས་དང་དེ་ནི་སེམས་ལ་གང་དྲན་པ་ཐམས་ཅད་ཡེ་ཤེས་ཀྱི་རོལ་པ་ཡིན་བསམ། སེམས་ཀྱི་དང་པོ་མོས་པ་བྱས་ཏེ་ག་ལེ་ག་ལེ་ག་ལེ་བྱས་མངོན་སུམ་དུ་རྟོགས་འོང་གི་རེད་བ། ད་དེ་འདྲའི་སེམས་རིམ་པས་བཞིན་དུ་བསྒོམ་ན་མ་གཏོགས་ད་ལྟ་ལམ་སང་ལྟ་བ་ཁོ་རང་རྟོགས་ཀྱི་མི་འདུག་ད་ལྟ་བ་མ་རྟོགས་ན་དེ་ནི་བསྐྱེད་རིམ་ཐམས་ཅད་ནོར་འགྲོ་གི་ཡོད་ས་རེད་བསམ་སེམས་ཁྲལ་དགོས་ཀྱི་མ་རེད། དེ་འདྲ་དང་པོ་མོས་སྒོམ་ཟེར་སོ་སོའི་གི་མོས་པ་བྱེད་ཡ་དེ་གལ་ཆེན་པོ་རེད། དེ་འདྲའི་སྒོ་ནས་ལྟ་བ་དེ་འདྲ་ཡིན་བསམ་དེ་ནི་མོས་པ་བྱེད་ཡ་དེ་གལ་ཆེན་པོ་རེད། དེ་གི་དེ་ནས་སྲོག་སྡོམ་གསེར་བཞིའི་ནང་ནས་གསུམ་པ་དེ་འགྲོ་ཚར་བ་རེད། ད་དེའི་དགོས་པ་བསྟན་དགོས་རེད། དེ་ནས་ཡང་ དག་སོགས་སྨིན་གསུམ། འདིའི་མར་འཁོར་བའི་གནས་སྐབས་ན་ངན་སེམས་ཀྱི་བག་ཆགས་རང་རིག་རང་སར་གནས་པའི་ཆ་དག་པར་བཤད། ག་རེ་དག་རེད་ཟེར་ན་ད་ལྟ། དེ་ནས་དེ་ཁོ་ན་ཉིད་ད་སྲོག་སྡོམ་ཟེར་ཞིག་ན་དགོངས་པ་མི་འགྱུར་ཆོས་དབྱིངས་ཟེར་བསྒོམས་པ་ཡིན་ན། མར་འཁོར་བ་ལ་སྐྱེ་ཡག་གི་རྒྱུ་གཙོ་བོ་འདྲ་པོ་དེ་ང་རང་ཚོའི་སེམས་ལ་ད་བག་ཆགས་ངན་པ། ངན་སེམས་དང་གནོད་སེམས་དང་དེ་འདྲའི་གི་སྡུག་ཅག་ཡོད་རེད། དེའི་གི་མ་དག་པའི་ཆ་ཐམས་ཅད་དེ་ཕར་དག་པར་བྱེད་ཀྱི་ཡོད་རེད། ཡང་སངས་རྒྱས་གོ་འཕང་ཐོབ་འོང་དུས་སངས་རྒྱས་ཀྱི་ཐུགས་ཀྱི་གསང་བ་བསམ་གྱིས་མི་ཁྱབ་པ་ཟེར་དུས་ངོ་བོ་སྟོང་པ་རང་བཞིན་གསལ་བ་དེ་འདྲའི་གི་བསམ་གྱིས་མི་ཁྱབ་པའི་འབྲས་བུ་ཐམས་ཅད་དེ་གཞི་བདེ་བར་གཤེགས་པའི་སྙིང་པོ་ཁོ་རང་ལ་ཡོད་པ་དེ་ང་ཚོ་ཐོབ་ཀྱི་ཡོད་རེད། བར་ལ་ང་རང་ཚོ་དེ་ནས་ཉམས་སུ་ལེན་ནས་སྒོམ་པའི་གནས་སྐབས་ནས། ཀུན་རྫོབ་དང་དོན་དམ་བྱང་ཆུབ་སེམས་ལ་བརྟེན་པའི་བདེ་གསལ་སྟོང་པ་ཉིད་ཀྱི་རྫོགས་རིམ་བསྒོམ་པའི་སྨིན་བྱེད་དུ་འགྲོ། རླུང་གི་རྫོགས་རིམ། ཐིག་ལེའི་རྫོགས་རིམ། བདེ་གསལ་སྟོང་པ་ཉིད་ཀྱི་རྫོགས་རིམ་གསུམ་ཡོད་རེད། མཐར་ཐུག་པ་དེ་བདེ་གསལ་སྟོང་པ་ཉིད་ཀྱི་རྫོགས་རིམ་རེད། དེ་ལ་ང་རང་ཚོ་ཡ་དེ་ནས་ཕན་ནས་དེ་མགྱོགས་པོ་མགྱོགས་པོ་ཐོབ་ཡ་ལ་དེ་དགོས་པ་དེ་འདྲ་ཡོད་རེད། ད་ལྟ་དེ་གཟེར་གསུམ་པ་དེ་བསྒོམས་པ་ཡིན་ན་དགོས་པ་དེ་འདྲ་ཡོད་ཟེར། ད་དགོས་པ་འདྲ་པོ་གསུམ་བསྟན་གྱི་ཡོད་རེད། དེ་ནས་བཞི་པ་དེ་ད་འཕྲོ་འདུ་དམིགས་པའི་གཟེར། འཕྲོ་འདུ་ཟེར་དུས་ད་ད་ལྟ་ཐུགས་ཀའི་སྔགས་འཁོར་དེ་ལ། ཐུགས་ཀའི་གི་དེ་ནས་སྲོག་སྔགས་བྱས་དེ་ལ་སྔགས་ཕྲེང་གིས་བསྐོར། དེའི་སྲོག་སྔགས་དང་སྔགས་ཕྲེང་དེ་ལས་འོད་ཟེར་དཀར་པོ་སེར་པོ་དམར་པོ་སྔོན་པོ་ལྗང་གུ་ལ་སོགས་པ་བསམ་གྱིས་མི་ཁྱབ་པ་འཕྲོས་ནས་དེ་ནས་ཡར་མཆོད་པ་ཕུལ་ཡ་དང་མར་ངན་སོང་སེམས་ཅན་ཐམས་ཅད་སྡིག་པ་སྦྱང་ཡ་དང་། དེ་ནས་དེའི་སྐུ་གསུང་ཐུགས་ཀྱི་བྱིན་རླབས་སོ་སོར་ཞུགས་ཡ་དེ་འདྲའི་གི་དམིགས་པ་སྒོམ་ཡ་དེ་ཚོ་ལ་དེ་འཕྲོ་འདུ་དམིགས་པའི་གཟེར། འོད་ཟེར་འཕྲོ་བ། འདུ་བ། དེ་འདྲ་ལ་དམིགས་པ་གཏད་ཡ་དེ་ལ་དེ་འཕྲོ་འདུ་དམིགས་པའི་གཟེར་ཟེར་གྱི་རེད། དེ་ནས་མཆོག་ཐུན་ཕྲིན་ལས་བཞི་སྒྲུབ་པའི་ཐབས་ཀྱི་བྱེ་བྲག་ལ་བྱ་སྟེ། འཕྲོ་འདུ་དམིགས་པའི་གཟེར་ཟེར་ཡ་དེ་མཆོག་གི་དངོས་གྲུབ། མཆོག་དངོས་གྲུབ་དེ་སངས་རྒྱས་ཀྱི་གོ་འཕང་། མཐོང་ལམ་ཐོབ་ཡ་འོ་དེ་ཚོ་ཚང་མ་མཆོག་དངོས་གྲུབ་རེད། ཐུན་མོང་གི་དངོས་གྲུབ་དེ་གྲུབ་པ་བརྒྱད་འདྲ་པོ། དེ་ནས་ཕྲིན་ལས་བཞི་ཟེར་དུས་གང་ཞི་བ་རྒྱས་པ་དབང་དྲག་པོ་བཞི་གི་དེ་ནས་ཕྲིན་ལས་དེ་འདྲའི་སྒྲུབ་ཡག་གི་ཐབས་ཀྱི་བྱེ་བྲག་ཞིག་ལ། དེ་ནས་འཕྲོ་འདུ་དམིགས་པའི་གཟེར་ཟེར་ལབ་ཀྱི་རེད་ཤག་དེ་ཟེར། དེ་ནས་ད་འཕྲོ་འདུ་དམིགས་པའི་གཟེར་དེ་སྒོམ་འོང་དུས་སྒང་ལ་ང་རང་གི་ལུས་ངག་ཡིད་གསུམ་དེ་མ་དག་པ་དེ་ཕར་དག་པར་བྱས་ནས། དེ་སེམས་དེ་དག་པ་ག་རེ་ཆགས་འགྲོ་ཟེར་ན་སངས་རྒྱས་ཐམས་ཅད་ཀྱི་དེ་ནས་ཐུགས་ཆོས་ཉིད་དགོངས་པ་ལ་གཡོ་འགུལ་མེད་པ་རེད་བ། ཐུགས་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་བྱས། གསུང་དེ་ག་རེ་ཟེར་ན་ང་རང་ཚོའི་ངག་དེ་མ་དག་པ་དེ་ཕར་དག་པ་བྱས་ནས་སངས་རྒྱས་ཐམས་ཅད་ཀྱི་དེ་ནས་གསུང་སྔགས་ཀྱི་སྒྲ་གདངས། འོ་གསུང་དབྱངས་ཡན་ལག་60་ལ་སོགས་པ་དེ་འདྲ་བཟོ། དེ་ནས་ང་རང་གི་ལུས་པོ་དེ་མ་དག་པ་དེ་དག་པ་བཟོས་ནས་སངས་རྒྱས་ཐམས་ཅད་ཀྱི་དེ་ནས་ད་ལོངས་སྐུ་ཡིན་ན་འདྲ་སྤྲུལ་སྐུ་ཡིན་ན་འདྲ་ཁྲོ་བོ་ཡིན་ན་འདྲ་ཞི་བའི་ཚུལ་དགུ། ད་ཞི་བ་ཟེར་དུས་སྤྱན་རས་གཟིགས་དང་དེ་ནས་ད་ལྟ་རྗེ་བཙུན་སྒྲོལ་མ་འདྲ་བོ་དང་དེ་ནས་དེ་འདྲའི་གི་ལོངས་སྐུ་གི་ཆས་བྱེད་མཁན་དེ་ཚོ་ཚང་མ་ལ་ཞི་བའི་ཚུལ་དགུ་དེ་འདྲ་ཡོད་རེད། ད་ཞི་བའི་ཚུལ་དགུ་མང་ཙམ་འགྲིག་ཡོད་ཀྱི། དེ་ནས་ཁྲོ་བོ་དེ་ཚོ་ད་རྡོ་རྗེ་གཞོན་ནུ་འདྲ་བོ་དང་ཁྲོ་བོ་དེ་ཚོ་ལ་གར་དགུ་ཟེར་དུས་ཁོ་རང་གི་རྣམ་འགྱུར་སྟོན་སྟངས་འདྲ་བོ་དེ་འདྲའི་རྣམ་པ་དགུ་ཡོད་རེད། དེའི་རྣམ་རོལ་དུ་བཞུགས་པའི་སྐུ་ཡི་ཆ་དང་ད་དེ་འདྲའི་གི་སྐུ་གསུང་ཐུགས་གསུམ་པོ་དེ་དེ་འདྲའི་བཟོ་འགྲོ་གི་ཡོད་རེད། དེ་ནས་གཞི་ནས་ཐུགས་ཀ་གི་སྔགས་ཕྲེང་དེ་ལས་དེ་འོད་ཟེར་སྤྲོ་ཡ་དེ་བསམ་བཏང་དགོས་ཀྱི་ཡོད་རེད། དེ་ནས་ཐུགས་ཀའི་སྔགས་ཕྲེང་ད་དང་ཅི་ནང་བཞིན་བྱས་ནས་སོ་སོའི་ལུས་པོ་དེ་ལྷ་བསྒོམ། དེ་ནས་ངག་ཐམས་ཅད་སྔགས་བཟླ། སེམས་དེ་དེ་ནས་སངས་རྒྱས་ཐམས་ཅད་ཐུགས་རེད། དེ་ནས་ཐུགས་ཀ་ལ་སྔགས་ཕྲེང་བཀོད། ཐུགས་ཀའི་སྔགས་ཕྲེང་ལས་དེ་འོད་ཟེར་དཀར་པོ་སེར་པོ་དམར་པོ་ཐམས་ཅད་དེ་དཀར་པོ་འཚེར་བ། སེར་ལ་སྣུམ་པ་ཟེར་དུས་སེར་པོ་སྣུམ་པོ་དེ་འདྲའི་དམར་པོ་བཀྲག་དང་ལྡན་པ་ལྗང་གུ་ཏོག་ཙམ་ལྗང་ནག་འདྲ་པོ་དཔག་ཏུ་མེད་པ་འཕྲོས་ཟེར་བ་དེ་ད་ལྟ་ནམ་མཁའ་ལ་ཡར་འོད་ཟེར་མང་པོ་འཕྲོས། འཕྲོས་ནས་དུས་གསུམ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དཀྱིལ་འཁོར་གྱི་འཁོར་ལོའི་རྣམ་པར་གནས་པ་ལ། མཆོད་བྱ་དང་མཆོད་བྱེད་ཐ་དད་དུ་མེད་པར་ཐུགས་ཀྱི་རྣམ་རོལ་དུ་མཆོད་པའི་བདེ་སྟོང་ཡེ་ཤེས་ཆེན་པོའི་རོས་ཚིམ་ཟེར། དོན་ལ་ད་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་མཁན་ང་རང་ཡང་འགྲོ་གི་མ་རེད། མཆོད་པ་ཕུལ་ས་ཡང་འགྲོ་གི་མ་རེད། མཆོད་པ་ཡང་འགྲོ་གི་མ་རེད། ཡིན་ན་ཡང་ཀུན་རྫོབ་ཙམ་དུ་དེ་ནས་མཆོད་བྱ་མཆོད་བྱེད་ལས་འདས་པའི་སྒོ་ནས་འོད་ཟེར་དེ་ཚོ་རྩེ་ལ། བཀྲ་ཤིས་རྟགས་བརྒྱད་རྫས་བརྒྱད་འདོད་ཡོན་སྣ་ལྔ་རྒྱལ་སྲིད་སྣ་བདུན་མཆོད་པའི་ལྷ་མོ་ལ་སོགས་པ་བསམ་གྱིས་མི་ཁྱབ་པའི་གཅིག་མཆོད་པ་ཕུལ་བཞག་དུས་སངས་རྒྱས་ཐམས་ཅད་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་དགྱེས་ནས་དཔེ་མི་སྲིད་ཀྱི་དེ་ནས་ཁོ་རང་ཐུགས་དགྱེས། དེ་ཚོ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་སོ་སོ་ལ་མར་དེ་ནས་འོད་ཟེར་གྱི་རྣམ་པ་ལ་མར་ཐིམ། འོ་དེ་འདྲ་བྱེད་ཡ་དེ་རེད་ཟེར། དེ་གི་དེ་ནས་རང་དོན། རང་དོན་ག་རེ་ཟེར་ན་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་མཆོད་པ་ཕུལ། དེའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་སོ་སོར་མར་ཐིམ་ཡ་དེ་ལ་རང་དོན་འགྲུབ་འགྲོ་གི་ཡོད་རེད། ད་དེ་ནི་སེམས་ཅན་གཞན་དོན་བྱེད་ཡ་རེད། འོད་ཟེར་ཡང་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕར་འཕྲོས་ནས། རང་སྣང་ཡེ་ཤེས་ཀྱི་སྣང་ཆ་འཁོར་བ་མིང་ཙམ་ཡང་མི་དམིགས་ཀྱང་དོན་དམ་པ་ལ་འཁོར་བ་ཟེར་མཁན་མིང་ཙམ་ཡང་གྲུབ་པ་ཡོད་མ་རེད། ཡིན་ན་ཡང་ཀུན་རྫོབ་སྒྱུ་མ་ཙམ་གྱི་དབང་དུ་བྱས་དུས་གཞན་སྣང་སེམས་ཀྱི་སྣང་བ་ལ་ཡུལ་དོན་ལུས་ཟེར་དུས་ང་རང་ཚོ་ད་ཅིག་ཕུང་པོ་ལྔ། དེ་ནས་རྣམ་པར་ཤེས་པ། ལུས་དེ་འདྲ་ཡོད་རེད་བ། འོ་དེ་ཨ་འཐས་ཟེར་དུས་གང་མེད་ན་ཡང་ང་རང་ཚོ་ཡོད་བསམ་སེམས་ལ་དཔེ་བདེན་འཛིན་འདྲ་པོ་སྐྱེ་བསྡད་ཡོད་རེད། དེ་འདྲའི་གི་ངོ་ལ་དེ་ནི་འགྲོ་བ་རིགས་དྲུག་ མེད་སྣང་རྒྱུ་མེད་འགྲོ་ཁམས་རིགས་དྲུག་གི་གནས་རིས། ད་དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་གསུམ། མི་དང་ལྷ་མིན་ལྷ་སྟེ་མཐོ་རིས་གསུམ་ཟེར་རིགས་དྲུག་ཡོད་རེད། དེ་གནས་རིས་བསམ་གྱིས་མི་ཁྱབ་པ། ཇི་སྙེད་ཡོད་པ་ཀུན་ཏུ་ཐབས་ལ་མཁས་པའི་འོད་ཟེར་དེ་ཟེར། ང་རང་གི་ཐུགས་ཀ་སྔགས་ཕྲེང་དེ་ལས་འོད་ཟེར་དཀར་སེར་དམར་ལྗང་གཅིག་འཕྲོས་འགྲོ་དུས། རིགས་དྲུག་གི་སེམས་ཅན་ཐམས་ཅད་ལ་དེ་འོད་ཟེར་འཕྲོས། འོད་ཟེར་དེ་གིས་ཕོག་པ་ཙམ་གྱིས་ལམ་སང་ཁོ་ཚོ་ཚང་མ་འཁོར་བ་ལ་ག་རེ་བྱས་ནས་འཁྱམས་པ་རེད། འཁྲུལ་པ་མ་རིག་པའི་དབང་གིས་འཁྱམས་པ་རེད། དེ་འོད་ཟེར་དེ་ཕོག་པ་ཙམ་གྱིས་མ་རིག་པ་ཐམས་ཅད་སྐད་ཅིག་གཅིག་ལ་ཕར་མེད་པ་བཟོས་ནས། དེ་ནས་ཁོ་ཚོ་རིགས་དྲུག་གི་སེམས་ཅན་ཐམས་ཅད་ལུས་དེ་ལྷ་སྐུ། ངག་ཐམས་ཅད་སྔགས་ཀྱི་སྒྲ། དེ་ནས་ཡིད་ཐམས་ཅད་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ། འོ་འཕོ་འགྱུར་མེད་པ། ད་སྟོང་པ་ཉིད་ཀྱི་དོན་འདྲ་པོ་རྟོགས་ནས། སྲིད་པ་ཟེར་མཁན་རྩ་ནས་མེད་པ་དེ་འདྲས་རེད་སོང་དྲན་ནས་སེམས་ཀྱིས་དེ་འདྲས་སྒོམ་དགོས་རེད། དེ་སྒོམ་པ་དེ་ལ་གཞན་དོན་ཆགས་ཀྱི་ཡོད་རེད། དེ་དུས་རང་དོན་དང་གཞན་དོན་གཉིས་ཀ་དེ་སྔགས་ཕྲེང་གི་འོད་ཟེར་སྤྲོ་བསྡུ་བྱས་པ་དེ་ནི་འགྲུབ་ཐུབ་ཀྱི་ཡོད་རེད། དེ་འདྲས་ལ་དེ་ནི་དངོས་གནས་དོན་གཉིས་ལྷུན་གྱིས་གྲུབ་པའི་རྣལ་འབྱོར་པ་ཟེར། ད་སྔགས་ཀྱི་རྣལ་འབྱོར་པ་དགོས་ན་དེ་འདྲས་འདྲ་བོ་ཞིག་དགོས་ཀྱི་ཡོད་རེད། དེ་ནས་འོད་ཟེར་དེ་དག་གིས་བྱས་པའི་གནས་སྐབས་སུ་དཀར་པོ། ད་དེ་གི་དེ་ནས་གནས་སྐབས་ལ་འོད་ཟེར་དེ་ཚོ་གིས་ད་སོ་སོ་སྔགས་བགྲང་། སྔགས་བགྲང་དུས་འོད་ཟེར་འཕྲོས། འོད་ཟེར་འཕྲོས་དུས་སོ་སོ་གིས་ཞི་བ་རྒྱས་པ་དབང་དྲག་པོ་ཞིག་གི་ལས་ཀ་ག་རེ་བྱེད་དགོས་འདུག་ན་དམིགས་པ་ག་རེ་གཏད་ན་འགྲིག་གི་ཡོད་རེད། གནས་སྐབས་སུ་དཔེར་ན་འོད་ཟེར་དཀར་པོ་རྐྱང་རྐྱང་འཕྲོས་ནས་ནད་ཞི་བ། གདོན་ཞི་བ་དེ་འདྲས་བྱེད་ཐུབ་ཀྱི་ཡོད་རེད། ཡང་དེ་ནི་ཚེ་དང་བསོད་ནམས་དེ་ཚོ་རྒྱས་དགོས་འདུག་ན་འོད་ཟེར་སེར་པོ་རྐྱང་རྐྱང་འཕྲོས་ནས་དེ་ཚེ་དང་བསོད་ནམས་ཐམས་ཅད་རྒྱས་སོང་དྲན་དམིགས་པ་གཏད་ན་དེ་འགྲིག་ཡོད་རེད། ཡང་ཁམས་གསུམ་པོ་དབང་དུ་བསྡུ་ཡ། ཟས་གོས་དབང་དུ་བསྡུ་ཡ་དེ་འདྲ་ཡིན་ན། ཡང་ཐུགས་ཀའི་གི་སྔགས་ཕྲེང་དང་དེ་ཚོ་ཚང་མ་ལ་འོད་ཟེར་དམར་པོ་རྐྱང་རྐྱང་འཕྲོས། དེ་གིས་དེ་ཁམས་གསུམ་དང་ཟས་གོས་ལོངས་སྤྱོད་ཐམས་ཅད་དེ་སོ་སོ་ཚོའི་དབང་དུ་བསྡུ་གི་ཡོད་ཚུལ། འོད་ཟེར་དམར་པོ་དེ་ཚོ་རྩེ་མོ་དེ་ལྕགས་ཀྱུ་འདྲ་བོ་ཅན་དེ་ཚོ་དེ་ཚང་མ་དབང་དུ་ཚུར་བསྡུས་སོང་དྲན་དེ་འདྲའི་སྒོམ་ཡ། འོ་དེ་འདྲ་ཡིན་ད་སོ་སོའི་གི་དམིགས་པ་ག་པར་གཏད་ན་འགྲིག་གི་ཡོད་རེད། དམར་པོའི་དབང་། དེ་ནས་ལྗང་གུས་དྲག་པོའི་ཕྲིན་ལས་སྒྲུབ་པ་དང་། ལྗང་གུ་འོད་ཟེར་ལྗང་གུ་ལྗང་ནག་ཕར་འཕྲོས་འགྲོ་དུས་དེ་ནས་ག་རེ་ཟེར་དགོས་རེད། ཕ་རོལ་པོ་དང་དགྲ་བོ་འདྲ་བོ་དང་འདྲེ་དང་གདོན་དང་གནོད་བྱེད་ཐམས་ཅད་དེ་ཕར་མེད་པ་བཟོ་ཡ་དེ་འདྲའི་གི་དེ་ལས་ཀ་ཚང་མ་དེ་དེ་ལ་བརྟེན་འགྲུབ་ཀྱི་ཡོད་རེད། སྒྲུབ་པ་དང་། དམིགས་པའི་སྤྲོ་བསྡུ་དང་ཕྲིན་ལས་བཅས། དམིགས་པའི་སྤྲོ་བསྡུ་སོགས་སེམས་དམིགས་པ་དེ་ལ་བརྟེན། སྤྲོ་བསྡུ་ཟེར་དུས་འོད་ཟེར་ཕར་སྤྲོ། ཡང་ཚུར་བསྡུ། དེ་འདྲའི་གི་ཕྲིན་ལས་ཟེར་དུས་སྒང་ཁོ་ལས་ཀ་དང་མ་སོང་ན། མདེལ་ཁ་ཟེར་དུས་སྒང་ལ་དཔེར་ན་མེ་མདའ་འདྲ་པོ་བྱས་ན་མདེའུ་དེ་དེ་ནས་ནང་བླུགས་ཚར་ན་ཁོ་ཁ་ག་པར་བཅུག་ན་དེའི་ཕྱོགས་མདེའུ་འགྲོ་གི་རེད་བ། དེ་ནང་བཞིན་སོ་སོའི་གི་སེམས་ཀྱི་དམིགས་པ་དེ་དེ་ནས་ནད་ཞི་བ་འདྲ་པོ་དང་ཚེ་དང་བསོད་ནམས་རྒྱས་ཡ་འདྲ་པོ་དང་དབང་དུ་བསྡུ་ཡ་འདྲ་པོ་དང་དྲག་པོ་བསྒྲལ་དགོས་ཡ་འདྲ་པོ་དང་དམིགས་པ་ག་རེ་བྱེད་བྱེད་དེ་སྔགས་གཅིག་བསགས་ནས་དེ་ལ་དེ་འོད་ཟེར་དཀར་སེར་དམར་ལྗང་གི་ལས་ཀ་བྱས་བཞག་ན་གཞན་དག་གང་ཡང་དགོས་ཡ་ཡོད་མ་རེད། འོ་དེ་གི་མདེལ་ཁ་བསྒྱུར་བ། དེ་འདྲའི་སེམས་ནས་སྒྲུབ་ཐུབ་པ་ཡིན་ན་དེ་ཐུན་མོང་གི་གྲུབ་པ་བརྒྱད་ལ་སོགས་པ་ཚང་མ་དེ་ནི་སྒྲུབ་ཐུབ་པ་ཡོང་གི་རེད། དེ་ནས་ཐུན་མོང་གྲུབ་པ་བརྒྱད་དེ་ག་རེ་ཟེར་ན་ད་ལྟ་རིལ་བུ། རིལ་བུ་ཟེར་དུས་སྒང་ལ་ཡང་རིལ་བུ་གཅིག་ཟ་བཞག་པ་ཡིན་ན་དེ་གི་དེ་ནས་ཟས་ཟ་མི་དགོས་ཡ་འདྲ་པོ། ཟླ་བ་མང་པོ་ལ་བསྡད་ཐུབ་ཡ་འདྲ་པོ། མིག་སྨན་ཟེར་དུས་སྒང་ལ་སྨན་གྱིས་བསྒྲུབས་ནས་མིག་ལ་བསྐུས་བཞག་པ་ཡིན་ན་དེ་ནས་ས་འོག་གི་གཏེར་མང་པོ་མཐོང་ཐུབ་ཡ་འདྲ་པོ། དེ་ནས་ས་འོག་ད་མིག་སྨན་ཟེར་དུས་མིག་སྨན་མིག་ལ་བསྐུ་ཡ་འདྲ་པོ་དང་ས་འོག་གི་གཏེར་མང་པོ་མཐོང་ཐུབ་ཡ་འདྲ་པོ་དང་། དེ་ནས་རལ་གྲི་ཟེར་དུས་སྒང་ལ་རལ་གྲི་དང་ད་རོ་ལངས་ཀྱི་ལྕེ་དེ་གཏུབས་ནས་དེ་རལ་གྲི་ཆགས་འགྲོ་དུས་དེ་ནས་སོ་སོའི་ལུང་པ་ག་པར་འགྲོ་ནའང་འགྲོ་ཆོག་ཆོག་འདྲ་པོ་དེ་འདྲ་ཡོང་ཡ། དེ་ནམ་མཁའ་ལ་འཕུར་ཐུབ་ཡ་འདྲ་པོ། དེ་ནས་མི་སྣང་བ་ཟེར་སོ་སོའི་ལུས་པོ་དེ་བས་མེད་པ་བཟོས་ནས་མཚམས་མཚམས་ཡོད་པ་བཟོ་མཚམས་མཚམས་མེད་པ་བཟོ་དེ་འདྲ་བྱེད་ཡ་འདྲ་པོ། འཆི་བ་མེད་པ་ཟེར་དུས་ང་རང་ཚོ་དེ་ནི་ཚེ་ལ་རང་དབང་ཐོབ་ནས་ལམ་སང་ལམ་སང་ཤི་རྒྱུ་མེད་པ་འདྲ་པོ། དེ་ནས་ནད་རླུང་མཁྲིས་བད་ཀན་ལ་སོགས་ནད་གང་ཡོད་པ་ཐམས་ཅད་འཇོམས་ཐུབ་པ་འདྲ་པོ། དེ་འདྲའི་གི་ནུས་པ་ཚང་མ་དེ་ལ་གྲུབ་པ་བརྒྱད་ཟེར་དེ་བྱ་དགོས་རེད། དེ་དེ་འགྲུབ་ཐུབ་ཀྱི་ཡོད་རེད། འོ་དེ་གི་དེ་ནས་ད་ལྟ་སྲོག་སྡོམ་གཟེར་བཞིའི་ནང་ནས་དེ་ནས་འཕྲོ་འདུ་ཕྲིན་ལས་ཀྱི་གཟེར་ཟེར་ཡིན། ད་འཕྲོ་འདུ་ཕྲིན་ལས་ཀྱི་གཟེར་ག་འདྲས་སྒོམ་དགོས་རེད། འཕྲོ་འདུ་ཕྲིན་ལས་ཀྱི་གཟེར་གྱི་དེ་དམིགས་པའི་མདེལ་ཁ་འདྲ་པོ་དམིགས་པ་ག་འདྲས་གཏད་དགོས་རེད། དེ་གཏད་ན་མཐར་ཐུག་གི་དེ་འདྲས་ཟེར་སྒོམ་ཐུབ་པ་ཡིན་ན་དེ་གྲུབ་པ་བརྒྱད་དེ་ག་འདྲས་ཐོབ་དགོས་རེད། ད་སྒྲུབ་ཚུལ་འདྲ་པོ་དེ་བཤད་ཚར་བ་རེད། ད་དེ་ནས་ད་ལྟ་འཕྲོ་འདུ་ཕྲིན་ལས་གཟེར་སྒོམ་པ་ལ་བརྟེན་ནས་དགོས་པ་འདྲ་པོ་ད་དག་རྫོགས་སྨིན་གསུམ་ཟེར་ཡོད་རེད། འོ་ད་དེ་དེ་ནས་མར་བཤད་ཀྱི་ཡོད་རེད། དེ་ནས་དང་པོ་དག་ཟེར་མཁན་དེ་ད་ད་ལྟ་འཕྲོ་འདུ་ཕྲིན་ལས་གཟེར་སྒོམ་པ་ལ་བརྟེན་ནས་ག་རེ་དག་གི་རེད་ཟེར་ན། ང་རང་ཚོ་འཁོར་བ་ལ་བསྡད་བསྡད་པའི་གནས་སྐབས་ནས་ལུས་ངག་ཡིད་དེ་གསུམ་གྱི་ལས་ཀ་དེ་ནས་དགྲ་འདུལ་ཡ། གཉེན་སྐྱོང་ཡ། ཚོང་བྱེད་ཡ། སོ་ནམ་བྱེད་ཡ་ལ་སོགས་པ་དེ་ཚོ་ཚང་མ་ད་ཅིག་སྒྲིབ་པའི་གི་ཆ་འདྲ་པོ་རེད། དེ་ཚོ་ཚང་མ་མ་དག་པ་དེ་ཕར་དག་ནས་དེ་ནས་ཁོ་རང་ཡང་དག་པ་བཟོ་འགྲོ་གི་རེད། དེ་ནས་སང་ཉིན་སངས་རྒྱས་གོ་འཕང་ཐོབ་པའི་གནས་སྐབས་ནས་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས། དེ་ནས་སྐུ་གསུང་ཐུགས་གསུམ་ཆར་གྱི་དེ་ནས་མཛད་པ་འཕྲིན་ལས་འདྲ་པོ་ག་རེ་ཡོད་རེད། འོ་དེ་ཐམས་ཅད་དེ་ང་རང་ལ་དེ་ནས་ཆ་ཚང་ཐོབ་ཐུབ་པ། དང་པོ་ནས་གཞི་བདེ་བར་གཤེགས་པའི་སྙིང་པོ་ཁོ་རང་ལ་ཡོད་རེད། ཡོད་པ་ལྟར་དུ་ང་རང་ཡང་མངོན་དུ་བྱས་ནས་ཐོབ་ཐུབ་པ། བར་ལ་ད་ལྟ་ང་རང་ཚོ་ཉམས་སུ་ལེན་ནས་དེ་སྒོམ་པའི་གནས་སྐབས་ནས། རང་དོན་གཞན་དོན་ཚང་མ་དཀའ་ལས་མི་དགོས་པ། འབད་པ་མེད་པ། རྩོལ་བ་མེད་པ། ལས་སླ་པོའི་སྒོ་ནས་སྒྲུབ་ཐུབ་ཡག་གི་དེ་ནི་ད་འོ་དེ་འདྲའི་གི་དེ་ནི་ཁོ་རང་བྱེད་ལས་དེ་མ་སོང་ན། ཕན་ཡོན་དེ་མ་སོང་ན། དགོས་པ་དེ་མ་སོང་ན། འོ་དེ་འདྲ་བོ་དེ་འགྲུབ་ཡག་ལ་ད་ཡོང་གི་ཡོད་རེད། དེ་གི་དེ་ནི་སྲོག་སྡོམ་གཟེར་བཞི། ད་སྲོག་སྡོམ་གཟེར་བཞི་ང་རང་ཚོ་ལྷ་ག་རེ་སྒོམ་ན་ཡང་ད་གལ་ཆེ་ཤོས་འདྲ་བོ་དེ་སྲོག་སྡོམ་གཟེར་བཞི་རེད། ད་སྲོག་སྡོམ་གཟེར་བཞི་ཚུར་མདོར་བསྡུས་བྱས་ན་ལས་སླ་པོ་རེད། སོ་སོ་དཔེར་ན་ཅིག་ལྷ་ག་རེ་སྒོམ་ན་ཡང་དང་པོ་སྐྱབས་འགྲོ་སེམས་བསྐྱེད་འདྲ་པོ་བྱས། དེ་ནས་དེའི་རྗེས་ལ་དང་པོ་ལམ་སང་དེ་ནས་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་སྟོང་པ་ཉིད་ཏོག་ཙམ་སྒོམ། དེའི་རྗེས་ལ་སྟོང་པ་ཉིད་མ་རྟོགས་པའི་སེམས་ཅན་ཐམས་ཅད་སྙིང་རྗེ་བསམ་པའི་སྙིང་རྗེ་ཏོག་ཙམ་སྒོམ། དེ་ནས་དེའི་རྗེས་ལམ་སང་ལྷ་ཁོ་རང་གི་ང་རང་གི་སེམས་དེ་ལྷ་ཁོ་རང་གི་ཐུགས་སྲོག་ས་བོན་དེ་ཡིན་བསམ་སྒོམ། དེ་ནས་དེ་ཐུགས་སྲོག་ས་བོན་དེ་ཡང་གནས་གྱུར་འོང་དུས་རང་དེ་ནས་ལྷ་ཁོ་རང་ཞི་བ་ཡིན་ན་ཁྲོ་བོ་ཡིན་ན་ག་རེ་ཡིན་ན་ལྷ་སྐུ་མདོག་ཞལ་ཕྱག་མཚན་མ་ཐམས་ཅད་ཁྲ་ལམ་མེ་གསལ་བཏབ་ནས་སྒོམ་བྱ་ཡ་དེ་དང་པོ་ཏིང་འཛིན་ལྷ་ཡི་གཟེར། འོ་དེ་བཞག་གི་ཡོད་རེད། ད་ཚུར་མདོར་བསྡུས་འདྲ་པོ་བྱས་ན། དེ་ནས་སྙིང་པོ་སྔགས་ཀྱི་གཟེར་ཟེར་དུས་ད་དེ་ད་ཅི་ངས་ཞུ་ཡ། སྤྱི་བོ་ཨོཾ་དཀར་པོ། མགྲིན་པ་ཨཱཿ་དམར་པོ། ཐུགས་ཀ་ཧཱུྃ་མཐིང་ག་གསལ་བཏབ། དེ་ནས་ཐུགས་ཀའི་གི་ལྟེ་བ་འདྲ་བོ་དེ་ལ་ཡེ་ཤེས་སེམས་དཔའ་བསྒོམ། ཡེ་ཤེས་སེམས་དཔའི་ཐུགས་ཀ་ལ་དེ་ནས་ད་ལྟ་ཏིང་འཛིན་སེམས་དཔའ་བསྒོམ། ཏིང་འཛིན་སེམས་དཔའ་སྔགས་ཕྲེང་དེ་ལ་དམིགས་པ་དེ་སྔགས་བཟླ། དེ་གི་དེ་འདི་བྱེད། ད་དགོངས་པ་མི་འགྱུར་ཆོས་དབྱིངས་གཟེར་ཟེར་དུས། སྟོང་པ་ཉིད་དང་སྟོང་པ་ཉིད་ཀྱི་གནས་ལུགས་དེའི་ངང་ལས་མ་འདའ་བ་འདྲ་བོ་བྱས། ད་དོན་དག་ཚུར་མདོར་བསྡུས་བྱས་ན་དགོངས་པ་མི་འགྱུར་ཆོས་དབྱིངས་གཟེར་ཟེར་ཡ་དེ་སོ་སོའི་གི་སྟོང་ཉིད་ཀྱི་དོན་དེ་ལས་མ་འདའ་བ་བྱས་བཞག་ན་དེ་འགྲིག་གི་ཡོད་རེད། དེ་ནས་འཕྲོ་འདུ་ཕྲིན་ལས་ཀྱི་གཟེར་ཟེར་ཡ་དེ་སྔགས་ཕྲེང་དེ་ལས་འོད་ཟེར་དཀར་སེར་དམར་ལྗང་འཕྲོས་ཡར་འཕྲོས་འགྲོ་དུས་སངས་རྒྱས་བྱང་ཆུབ་སེམས་དཔའ་ལ་མཆོད་པ་ཕུལ། དེ་སྐུ་གསུང་ཐུགས་བྱིན་རླབས་མར་ཞུགས། མར་འཕྲོས་འགྲོ་དུས་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱངས། འོད་ཟེར་ཚུར་ཐིམ། འོ་དེ་འདྲ་བྱས་ཅིག་ལ། དེ་དེ་ནས་ད་སྲོག་སྡོམ་གཟེར་བཞི་ཟེར་གནད་འགག་ཆེ་ཤོས་འདྲ་བོ་དེ་ད་དེ་བཞི་མདོར་བསྡུས་བྱས་བྱས་ན་དེ་འདྲ་རེད། དེ་ནས་དེ་སྲོག་སྡོམ་གཟེར་བཞི་སྒོམ་འོང་དུས་བསྙེན་པ་གྲངས་བསགས་དེ་ལ་སླེབས་དུས་སྒོམ་ན་འགྲིག་གི་རེད། དེ་ཡིན་དུས་ཡང་ཚང་མ་སྡེབ་གཅིག་ལ་སྒོམ་དགོས་མ་རེད། དང་པོ་སྔགས་བགྲང་གིན་བགྲང་གིན་བྱས། ཏིང་འཛིན་ལྷ་ཡི་གཟེར། ལྷ་ཁོ་རང་ཆ་ཚང་གི་གསལ་བཏབ་ཡང་བསྙེན་པ་བགྲང་། ཡང་མཚམས་མཚམས་ཏིང་འཛིན་ལྷ་ཡི་གཟེར་ཁོ་རང་དམིགས་པ་མ་གཏད་བྱས་སྙིང་པོ་སྔགས་ཀྱི་གཟེར་དེ་ལ་དམིགས་པ་གཏད་ཡང་སྔགས་བགྲང་། མཚམས་མཚམས་དེ་ནས་འཕྲོ་འདུ་ཕྲིན་ལས་ཀྱི་གཟེར་ཟེར་དུས་གང་དེ་ནས་འོད་ཟེར་ཡར་འཕྲོས། མཆོད་པ་ཕུལ། སྐུ་གསུང་ཐུགས་བྱིན་རླབས་ཞུགས། ཕར་འཕྲོས་རིགས་དྲུག་སེམས་ཅན་ཐམས་ཅད་སྡིག་སྒྲིབ་སྦྱངས། དེ་འདྲའི་དམིགས་པ་དེ་ཡང་སྔགས་བགྲང་། ཡང་མཚམས་མཚམས་གཅིག་ཉོབ་ཏོ་ཆགས་དཀའ་ལས་ཁག་པོ་དེ་འདྲ་བྱུང་སོང་ན་ཡང་དགོངས་པ་མི་འགྱུར་ཆོས་དབྱིངས་གཟེར་ཟེར་དུས་ཐམས་ཅད་སྟོང་ཉིད་རེད་བ་བསམ་མོ། ཁ་ལས་སྔགས་བགྲང་། སེམས་ལ་ལྷ་ཡང་མ་བསྒོམ། གང་ཡང་མ་བྱེད་དེ་ག་ས་རྟོག་པ་མེད་པ་ཡང་སེམས་འཇིག་རྟེན་པའི་གི་སེམས་འདྲ་མི་འདྲ་དྲན་དེ་ཆོག་ཡོད་མ་རེད་པས། གང་ཡང་མ་བསྒོམ་པ་སེམས་གང་ཡང་ཡིད་ལ་མ་བྱེད་པ་ཞིག་དེའི་ངང་ནས་སྔགས་བགྲང་། ཡང་དེ་འདྲས་སུ་ཡུན་རིང་པོ་བྱེད། ཡང་དགའ་རོགས་སོང་ནས་ཡང་རྣམ་རྟོག་ཞེ་དྲག་འཕྲོ་དྲག་བྱེད་ཀྱི་འདུག་ན་ཡང་ལྷ་བསྒོམ། དེ་འདྲའི་སེམས། བརྗེ་པོ་རྒྱབ་རེས་རྒྱབ་རེས་བྱས་བཞི་པོ་དེ་རེད་བ། བརྗེ་པོ་རྒྱབ་རེས་རྒྱབ་རེས་བྱས་དེ་ནས་ལྷ་སོ་སོ་གི་སྔགས་དེ་ཆུ་ཚོད་1་བསགས་དགོས་ན་2་བསགས་དགོས་ན་དེའི་ཚེ་ལ་དེ་བཞི་པོ་དེ་བརྗེ་པོ་རྒྱབ་རེས་བྱས། འོ་དེ་འདྲའི་སྒོམ་དགོས་རེད། དེ་ནས་ལྷ་སྒོམ་ཚར་དུས་ཡང་གྲོལ་རན་སོང་ན། ལྷ་ཕར་རྫོགས་རིམ་བྱས་བསྡུ་དགོས་རེད་མ་གཏོགས་ལྷ་མ་བསྡུ་བྱས་ལམ་སང་ལངས་སོང་ན་དེ་ཡག་པོ་ཡོད་མ་རེད། དེ་དུས་ལྷ་སྒོམ་དེ་ནས་ཕྲེང་སྐོར་གཅིག་ཆུ་ཚོད་1་འདོན་ཚར་སོང་ན་དེའི་རྗེས་ལ། དེ་ནས་ད་ལྟ་རྫོགས་རིམ་ཟེར་བསྡུ་རིམ་ཟེར་དུས་སྒང་ལ། དེ་ནས་མར་ཆོ་ག་ཡོད་ན་ཆོ་ག་འདོན། ཆོ་ག་མཚམས་དེ་ལ་སླེབས་དུས་བསྡུ་རིམ་བྱེད། བསྡུ་རིམ་མེད་པ་ཡིན་ན་དེ་ལམ་སང་ཕྱི་རོལ་གྱི་སྣོད་བཅུད་ཐམས་ཅད་གཞལ་ཡས་ཁང་ལ་བསྡུ། གཞལ་ཡས་ཁང་ཐམས་ཅད་དེ་སོ་སོ་ལྷ་འཁོར་ཡོད་ན་འཁོར་ལ་བསྡུ། འཁོར་དེ་སོ་སོ་ལྷ་གཙོ་བོ་ལ་ཐིམ། གཙོ་བོ་དེ་ཐུགས་ཀའི་ཡེ་ཤེས་སེམས་དཔའ་ལ་ཐིམ། ཡེ་ཤེས་སེམས་དཔའ་དེ་ཐུགས་ཀའི་ཏིང་ངེ་འཛིན་སེམས་དཔའ་སྔགས་ཕྲེང་ལ་ཐིམ། སྔགས་ཕྲེང་དེ་ཧཱུྃ་ལ་ཐིམ། ཧཱུྃ་དེ་ཞབས་ཀྱུ་ནས་ཡར་རིམ་པས་སུ་མི་དམིགས་པ་བྱས་ནས་དེ་ཏོག་ཙམ་ཅིག་རྣམ་རྟོག་མེད་པ་ཞིག་མ་མཉམ་བཞག་འདྲ་བོ་ཏོག་ཙམ་བཞག་དེ་འདི་མཉམ་བཞག་དེ་ལ་ཚུར་ལྡང་ཚར་སོང་ན། དེ་ནི་གཞི་ནས། དེ་ནི་ཡང་སྔོན་མ་ནང་བཞིན་གྱི། སོ་སོ་སྤྱན་རས་གཟིགས་ཡིན་ན་འདྲ། སྒྲོལ་མ་ཡིན་ན་འདྲ། སྒྱུ་མ་རྨི་ལམ་ལྟ་བུ་བདེན་པར་མ་གྲུབ་པ་ཞིག་གསལ་བཏབ། དེ་འདིའི་ངང་ནས་ད་ལྟ་ང་རང་ཚོ་གི་དེ་ནི་སྔགས་བཟླ་ཡག་དང་། བསྐྱེད་རིམ་སྒོམ་ཡག་དང་དེ་ཚོ་གི་དགེ་བའི་རྩ་བ་དེ་སེམས་ཅན་ཐམས་ཅད་ཆེད་དུ་ཡིན་བསམ་སྟེ་བསོད་ནམས་འདི་ཡིས་འགྲོ་ཀུན་ལ་བསྔོ་བ་སྨོན་ལམ་བྱེད། དེ་ནི་གཞི་ནས་ཆབ་གསང་འགྲོ། འོ་དེ་འདྲ་བྱས་ནས་གྲོལ་དགོས་མ་གཏོགས་ལམ་སང་ལྷ་དེ་དེ་ག་རང་བཞག་ལྷ་སྒོམ་སྒོམ་ཁར་ཕར་རྒྱུག་ཚུར་རྒྱུག་བྱས་ན་འདི་ཡག་པོ་ཡོད་མ་རེད། དེ་ཉེས་པ་ཕོག་གི་རེད། ལྷ་བསྡུ་རིམ་བྱེད་དགོས་རེད། དགོས་ཡ་དགོས་ཀྱི་ང་ཚོ་བསྐྱེད་ཚར་ནས་ཤི་དགོས་རེད་བ། བསྐྱེད་རིམ་ལས་རྫོགས་རིམ་དེ་གཙོ་ཆེ་བ་དེ་ཡིན་གཅིག་མིན་གཅིག་ཕར་རྫོགས་རིམ་བྱས་བསྡུ། དེ་ང་རང་ཡང་སྒྱུ་མ་རྨི་ལམ་ལྟ་བུའི་ངང་ནས་ལྷ་བསྐྱེད། དེ་ནས་ལས་ཀ་ལས་འགྲོ་ན་འདྲ་ཁ་ལག་ཟ་ན་འདྲ་ག་རེ་བྱས་ན་ལྷ་ཡི་ངང་ནས་མ་བྲལ་བ་བྱས་ནས་བྱས་ཆོག་གི་རེད། འདི་སྲོག་སྡོམ་གཟེར་བཞི་དེ་དཔལ་སྤྲུལ་རིན་པོ་ཆེས་མཛད་པ་རེད་ཟེར་བ། དཔལ་སྤྲུལ་རིན་པོ་ཆེས་མཛད་པ་རེད། དེ་ནས་འབྱུང་ཁུངས་འདྲ་བོ་དེ་ད་རྒྱུད་ཁོ་རང་ནང་སྲོག་སྡོམ་གཟེར་བཞི་དེ་མ་ཤེས་ན་བསྐྱེད་རིམ་མ་ཤེས་པ་རེད། སྲོག་སྡོམ་གཟེར་བཞི་ཤེས་པ་ཡིན་ན་བསྐྱེད་རིམ་ཤེས་པ་རེད་ཅེས་ད་ ཚང་མ་ནང་ལ་ཡོད་རེད་བ། རྒྱུད་སྡེ་ཚང་མ་ནང་ཡོད་རེད། ཡིན་ན་ད་ལྟ་ཁྱོད་ཚོ་ཡིན་ན་དེ་འདུག་བ། དེ་ནང་ལ་སྲོག་སྡོམ་ཟེར་ཞིག་གོ་ལས་སླ་པོ་ཞིག་ཚུར་ཞོལ་བཟོས་བྱས་མ་གཏོགས་དངོས་གནས་བྱས་ན་དེ་ལས་མང་གི་རེད། ཡིན་ན་མགོ་དང་གཞུག་གུ་ཚང་མ་འགྲེལ་པ་སྦྱར་ཚེ་ཉོབ་ཏོ་འདྲ་པོ་ཞིག་ཡོད་རེད། དོན་དག་གཙོ་བོ་རྡོག་རྡོག་འདྲ་པོ་གོ་ཡ་དེ་སྟོན་ནས་ཁྱོད་ཚོ་མ་སོང་དེ་བྱས་དེ། ད་གཙོ་བོ་ཆོ་ག་བསྟན་དགོས་རེད་བ། ད་ལྟ་འདི་སྲོག་སྡོམ་ཟེར་ཞིག་དེ་གཙོ་བོ་དེ་ནས་མ་ཧཱ་ཡོ་ག་འདྲ་པོ་དེ་འདྲའི་ཆོ་ག་ཞིག་ལ་བསྟན་དགོས། དེ་རིང་ང་རང་ཚོ་ད་ལྟ་རྡོ་རྗེ་སེམས་དཔའ་སྒོམ་ཡག་འདྲ་པོ་དང་། དེ་རིང་བླ་མའི་རྣལ་འབྱོར་སྒོམ་ཡག་འདྲ་པོ་དེ་ཚོ་ལ་སྲོག་སྡོམ་ཟེར་ཞིག་མ་སྦྱར་ན་འགྲིག་གི་རེད། དེ་ནས་སྦྱར་ན་འགྲིག་གི་རེད་བ། དཔེར་ན་ཡིག་བརྒྱ་བསགས་དེ་དུས་ང་ཡང་སྲོག་སྡོམ་ཟེར་ཞིག་བསམ་བཏང་བྱས་ན་འགྲིག་གི་རེད་བ། ཡིན་གཅིག་མིན་གཅིག་སྦྱར་དགོས་ཡ་ཡོད་མ་རེད། ད་ཆོ་ག་ཞིག་འདོན་ཡོང་དུས་དེ་ཡིན་གཅིག་མིན་གཅིག་སྲོག་སྡོམ་ཟེར་ཞིག་མ་སྦྱར་ན་དེ་ནི་ད་བསྐྱེད་རིམ་གྱི་གནད་འདྲ་པོ་ཚང་གི་མི་འདུག་དེ་རེད། སྔོན་འགྲོ་སྐབས་ནས་རྡོ་རྗེ་སེམས་དཔའ་སྐབས་ནས་ཡེ་ཤེས་སེམས་དཔའ་ཡི་སྒོམ་ཟེར་ཡོད་མ་རེད། སྤྱིར་བཏང་གི་ང་རང་རྡོ་རྗེ་སེམས་དཔའ་སྒོམ་གི་ཡོད་མ་རེད་བ། རྡོ་རྗེ་སེམས་དཔའ་སྤྱི་བོ་སྒོམ་དགོས་རེད་བ། བླ་མ་སྒོམ་དུས་ཡང་དེ་ནས་མདུན་གྱི་ང་རང་རྡོ་རྗེ་ཕག་མོ་སྒོམ་སྙིང་ཐིག་སྐབས་རེད་བ། རྡོ་རྗེ་ཕག་མོ་སྒོམ་ནས་མདུན་གྱི་ནམ་མཁའ་ལ་བླ་མ་གུ་རུ་རིན་པོ་ཆེ་དེ་སྒོམ་འགྲོ་དགོས་རེད་བ། དེ་ཡིན་དུས་དེ་ནས་མ་སྒོམ་ན་འགྲིག་གི་ཡོད་རེད། སྔོན་འགྲོ་སྐབས་ནས་ཨང་། 西明寺定来接着来修。 ནི་ང་ཚོ་རྒྱུན་ཁྱེར་འདྲ་པོ་འདི་འདུག་བ། ཡང་རྒྱ་གར་རྒྱ་མཚོ་འདྲ་པོ་དང་ཡང་མདོར་བསྡུས་མདོར་བསྡུས་དེ་འདྲ་འདུག་བ། དེ་ཚོ་སྐབས་ནས་དེ་བསྐྱེད་རིམ་དེ་སྲོག་སྡོམ་ཟེར་ཞིག་སྦྱར་ནས་སྒོམ་ན་འགྲིག་རེད། ད་བླ་མ་ད་ཅི་ལྷ་སྒོམ་དུས་སྒང་ལ་བླ་མ་དང་དབྱེར་མེད་སྒོམ་དགོས་རེད་མ་གཏོགས་བླ་མ་ཁ་ཁ་ཅིག་བཞག་སོ་སོ་ང་རང་ལྷ་ཡིན་ཟེར་དེ་མེད་རེད་བ། ཡི་དམ་ག་རེ་སྒོམ་ན་བླ་མ་དང་དབྱེར་མེད་སྒོམ་དགོས་རེད་བ། རྡོ་རྗེ་གཞོན་ནུ་སྒོམ་ན་ད་ག་རེ་བྱས་ན་ཚང་མ་ངོ་བོ་དེ་རྩ་བའི་བླ་མ་ཡིན་པ་ལ་རྣམ་པ་དེ་དེ་ནས་སྤྱན་རས་གཟིགས་འདྲ་པོ་དང་རྡོ་རྗེ་གཞོན་ནུ་འདྲ་པོ་དེ་འདྲ་ཡག་སྒོམ་དགོས་རེད་བ། དེ་ལས་ཐ་དད་པ་མ་ཡིན་པ་ཡིན་བསམ་དགོས་རེད་བ། དེ་བྱེད་དགོས་རེད། སོ་སོ་ལྷ་སྒོམ་ཚར་དུས་སྒང་ལ་ད་ཕྱི་རོལ་གྱི་སྣང་བ་ཐམས་ཅད་གཞལ་ཡས་ཁང་། སྒྲ་ག་རེ་གྲགས་པ་ཐམས་ཅད་སྔགས། སེམས་ལ་གང་དྲན་པ་ཐམས་ཅད་དེ་དེ་སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་ཐུགས་དེ་ཡིན་ད་བསམ་བཏང་དགོས་རེད་བ། ད་ད་ལྟ་ལམ་སང་གནས་སྐབས་ད་རིག་མ་རེད་དེ། ཡིན་ནའི་སྦྱང་དགོས་རེད་བ་ད། དེ་ན་ང་རང་ཚོས་སྡུག་ཅག་ཅིག་མཐོང་གི་རེད་བ། ཨོ་དེ་སྡུག་ཅག་མ་རེད། ས་ཡིན་ན་སངས་རྒྱས་སྤྱན་མ་རེད། ཆུ་ཡིན་ན་གོས་དཀར་མོ་རེད། མེ་ཡིན་ན་འོག་གི་གོས་དཀར་མོ་འདྲ་པོ། རླུང་ཡིན་ན་དམ་ཚིག་སྒྲོལ་མ་རེད་བསམ་པའི་འདུན་པ་འདྲ་པོ་སྦྱངས་ཏེ་རིམ་པས་རིམ་པས་བྱེད་དུས་སྦྱང་འགྲོ་དུས་ད་ཆགས་འགྲོ་རེད། ཁོ་རང་ངོ་བོ་ངོ་མ་དེ་དེ་རེད་རེད། ང་རང་ཚོས་ཕྱིན་ཅི་ལོག་མཐོང་བསྡད་པ། རྣམ་སྨིན་ཟེར་ན་ད་ད་ང་ཚོ་སྔགས་བསགས་ཚར་དུས་དེའི་རྗེས་ལ་ཡིག་བརྒྱ་དང་དབྱངས་གསལ་དང་རྟེན་འབྲེལ་སྙིང་པོ་བསགས་འདུག་བ། གསུམ་གསུམ་འདོན་དགོས་རེད་བ། དེ་གི་དེ་ནི་ཕར་སྦྱང་འགྲོ་དེ་ག་ད་ད་ཅི་ང་རང་ལྷ་སྒོམ་ཡ་ནོར་འཁྲུལ། སྔགས་བཟླ་ཡ་ནོར་འཁྲུལ། སེམས་ཏིང་ངེ་འཛིན་ནོར་འཁྲུལ་ཆགས་སོང་དགོངས་དག་ཟེར་ཏེ་ཡིག་བརྒྱ་དང་དབྱངས་དང་གསལ་བྱེད་དེ་ཚོ་གི་དེ་ནི་སྐུ་གསུང་ཐུགས་གསུམ་ཆར་གྱི་སྒྲིབ་པ་དེ་ཕར་བཤགས་པ་ཕུལ་ནས་དེ་བྱེད་དགོས་རེད། ལམ་སང་དེ་བཤགས་དགོས། སྐྱེ་བ་ཕྱི་མ་ད་སྡུག་ཅག་ཟེར་ན་ཅི། སོ་སོ་ལྷ་སྒོམ་གི་སྒོམ་གི་ལ་ཡང་ཅིག་གཡུག་བཞག་རེད་བ། གཡུག་བཞག་དུས་ད་ཅིག་སོ་སོ་ཡང་སྐྱེ་བ་ཕྱི་མ་ལྷ་ཡི་སྐལ་བ་མེད་པ་འདྲ་པོ་དང་། དེ་ནས་ཡང་ཅིག་ང་སོ་སོ་ལྷ་མ་སྒོམ་དུས་ཡང་ལུས་ལ་ཅིག་ནད་ན་ཚ་ཕོག་ཡ་འདྲ་པོ་དང་། དེ་ནས་ཡང་སྔགས་ཀྱི་སྔགས་ད་ག་ཟེར་དགོས་རེད། སྔགས་བགྲངས་ནས་ད་འཕྲོ་གཡུག་བཞག་རེད་བ། འཕྲོ་གཡུག་བཞག་ཡ་འདྲ་པོ་དེ་ཚོ་ལ་ད་ཅིག་ཡང་སོ་སོ་སོ་ངག་གི་སྒྲིབ་པ་ཡོང་གི་འདུག་བ། སྡིག་པ་དང་ལྐུགས་པ་དང་ཁ་གྲག་ཡ་མེད་པ་དང་དེ་འདྲ་ད་ཡོང་གི་རེད་ཟེར་ཡོད་རེད་བ་ད། དེ་སྐབས་ནས་ལྷ་སྒོམ་བྱས་ཏེ་སྔགས་འབག་པ་བཏང་ཟེར་དེ། 他们说你应该自观成本尊骑摩托车。 དེ་འབག་པ་མ་བཏང་ཡ་ཡག་པོ་ཆགས་ཡོད་རེད། ལྷ་སྒོམ་བྱས་དམིགས་པ་སྒོམ་ཟེར་ར་མ་རེད་བ། རྩ་བ་གསུམ་དེ་སྒྲུབ་ཚར་སོང་དེ་ང་ཚོ་རང་དོན་བྱས་ན་ཡང་སྒྲུབ་ཆོག་གི་རེད། སེམས་ཅན་གཞན་དག་དོན་བྱས་ན་འགྲུབ་ཀྱི་རེད། དབང་གནང་ཡ་འདྲ་པོ་རེད། སྦྱིན་སྲེག་བྱེད་ཡ་འདྲ་པོ་དང་རབ་གནས་བྱེད་ཡ་འདྲ་པོ་རེད། ཚང་མ་ལས་ཀ་བྱེད་ཆོག་གི་རེད་བ། རྩ་བ་གསུམ་དང་བླ་མ་ཡི་དམ་མཁའ་འགྲོ་གསུམ་པོ་དེ་མཉེས་པ་བསྐྱེད་མ་ཐུབ་ན་དེ་ནས་ཅིག་བྱས་ན་དབང་བསྐུར་ན་འདྲ། རབ་གནས་བྱས་ན་འདྲ། སྦྱིན་སྲེག་བྱས་ན་འདྲ། དེ་བྱེད་ཡག་གི་དབང་ཆ་དེ་ཐོབ་ཀྱི་ཡོད་མ་རེད་བ། བླ་མ་ཡི་དམ་མཁའ་འགྲོ་གསུམ་མ་འདུས་པ་ཙམ་ཡོད་མ་རེད་བ། ཚང་མ་དེ་འདུས་དགོས། དེ་གསུམ་བསྙེན་པ་ཡག་པོ་བསྐྱེད་ནས་ཚད་དེ་ལྡན་པ་ཆགས་ཚར་སོང་དེ་ནས་རང་གཞན་གྱི་དོན་ཞི་བྱེད་དབང་དྲག་གི་ལས་ག་རེ་བསྒྲུབ་ན་ཡང་སྒྲུབ་ཆོག་ཆོག་གི་རང་དབང་དུ་མ་སོང་ན་དབང་ཆ་ཚང་མ་ཐོབ་ཚར་ཡོད་རེད། དེ་ནས་ད་ད་ལྟ་སྒྲོལ་མ་འདོན་དུས་ནི་ཅི་ཡོད་མ་རེད་བ། དེ་ནས་མ་ཨ་ཡིན་དགོས། རྗེ་བཙུན་སྒྲོལ་མ་རང་ཉིད་འཕགས་མ་སྒྲོལ་མའི་སྐུ། སྣང་ལ་རང་བཞིན་མེད་པར་གྱུར་ཟེར་ཏེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་བསགས་དགོས་རེད་བ། འོ་དེའི་སྐབས་ནས་དེ་ནས་ཏིང་འཛིན་ལྷ་ཡི་ཟེར་སོ་སོ་རྗེ་བཙུན་སྒྲོལ་མ་གསལ་བཏབ། སྙིང་པོ་སྔགས་ཀྱི་ཟེར་ཟེར་ཏེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་བསགས། དེ་ནས་འཕྲོ་འདུ་ཕྲིན་ལས་ཟེར་ཟེར་ཡང་དེའི་སྐབས་ནས་འོད་ཟེར་འཕྲོ་འདུ་བསྒོམ། དེ་ནས་དགོངས་པ་མི་འགྱུར་ཆོས་དབྱིངས་ཟེར་ཟེར་ནས་དེ་ནས་སོ་སོའི་སེམས་རྣམ་རྟོག་མེད་པ་དེ་ཡང་མཉམ་བཞག་བྱས་བཞག་དེ་འདྲ་བྱས་བཞག་དེ་ཡོད། ཡེ་ཤེས་སེམས་དཔའ་དང་། ཡེ་ཤེས་སེམས་དཔའ་དེ་ཡོད་མེད་སྣ་ཚོགས་ཡོད་རེད་བ། ཁ་ཤས་ཡེ་ཤེས་སེམས་དཔའ་མ་བསྒོམ་བྱས་ཏིང་འཛིན་སེམས་དཔའ་ལམ་སང་བསྒོམ་བཞག་ཡ་ཡོད་རེད། དེ་ཡིན་དུས་ཐུགས་ཀ་དེ་ལ་པདྨ་དང་། ཟླ་བའི་གདན་བྱས། དེའི་དབུས་སུ་པདྨ་ཡིག་བྱས། པདྨ་ཡིག་མཐའ་སྐོར་ལ་དེ་ནས་ད་གཡོན་སྐོར་བསམ་བཏང་ན་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་བསམ་དེ་དེ་ནས་ཏིང་འཛིན་སེམས་དཔའ་བཞག་ཆོག་གི་རེད་བ། ཡེ་ཤེས་སེམས་དཔའ་མེད་ན་འགྲིག་གི་རེད་བ། དེ་ཡིན་ཙང་དེ་ག་རེ་ཟེར་སྙིང་པོ་ལྔ་ཡིན་ཟེར་གྱི་སྐབས་སུ་ལ་གཙོ་བོ་ལ་ཏིང་འཛིན་སེམས་དཔའ་གཏད་ཀྱི་རེད། ཏིང་འཛིན་སེམས་དཔའ་སེམས་དམིགས་པ་དེ་དེ་སྔགས་བགྲང་ཞེས་པ་འགྲིག་གི་རེད་བ། ནོར་འཁྲུལ་ཆེན་པོ་དེ་ཡོད་མ་རེད། དང་པོ་སྦྱང་དགོས་རེད་བ། དང་པོ་ལྷ་ཡིན་བསམ་ང་རང་ག་ཚོད་བསམ་བཏང་ན་བརྗེད་འགྲོ་གི་རེད་བ། ང་རང་ལྷ་མ་རེད་བ། དེ་ནི་དེ་ཙང་ན་གིན་འདུག་ཚ་གིན་འདུག་དེ་ནི་དེ་འདྲའི་གྲོད་ཁོག་ལྟོགས་གི་འདུག་ལྷ་ལ་གྲོད་ཁོག་ལྟོགས་ཡོད་མ་བསམ་དྲན་གི་རེད་དེ། ཡིན་ན་ཡང་ལྷ་ཡིན་ཡིན་ཡིན་བསམ་ནས་ཅིག་སྒོམ་བཞག་ན་ཉི་མ་གཅིག་ལྷ་ཁོ་རང་དངོས་གནས་ཡིན་བསམ་པ་ཡོང་གི་རེད་བ། ལྷ་རེད་རེད། བཟང་ངན་རྩ་ནས་ཡོད་མ་རེད་བ། དཔེར་ན་སྔོན་མ་ཝཱ་ར་ཎ་སི་ལ་ཨ་མ་རྒན་མོ་གཅིག་གིས་ང་སྟག་ཡིན་བསམ་ཅིག་སྒོམ་བསྡད་རེད་བ། ཉི་མ་གཅིག་དངོས་གནས་སྟག་ཆགས་སོང་རེད། དེ་ནང་བཞིན་ང་ཚོ་དེ་ནི་ང་རང་ཚོ་ད་ལྟ་སྔོན་མ་ནས་སྡུག་ཅག་སྒོམ་བསྡད་པ་སོང་ཙང་དེ་ནི་དེ་གི་དེ་ནི་ལྷ་ཡིན་བསམ་དྲན་ཡོང་དུས་གང་ལྷ་དེ་རེ་རོ་གཅིག་ཡོད་མ་རེད། ལྷ་ཡིན་ལྷ་ཡིན་ལྷ་ཡིན་བསམ་མང་པོ་མང་པོ་སྒོམ་བསྡད་ན་དེ་ཆགས་འགྲོ་གི་རེད་བ། དེ་ནས་སྲོག་སྡོམ་ཟེར་ཞིག་དོན་དག་དཔེ་གལ་ཆེན་པོ་རེད། གནད་འགག་ཆེན་པོ་རེད་ཟེར་བ། དེ་ནི་ངས་ད་ལྟ་ཚར་གཅིག་ཁྱེད་རང་ཚོར་ཞུས་བཞག་དུས་ཞེ་དྲག་ངེས་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཡང་བསྐྱར་ཡང་བསྐྱར་དེ་ནི་ད་ལྟ་རིན་པོ་ཆེ་བསོད་ནམས་རྡོ་རྗེ་རིན་པོ་ཆེ་ལ་དེ་ནི་མཚམས་མཚམས་བཀའ་འདྲི་ཞུ་གི་ཞུ་གི་བྱས་དྲི་བ་བཀོད། དེ་དཔེ་མི་སྲིད་གལ་ཆེན་པོ་རེད། སྲོག་སྡོམ་ཟེར་ཞིག་ཤེས་ན་དེ་ནི་ལྷ་སྒོམ་པ་དེ་དོན་དག་ཡོད་པ་ཆགས་ཀྱི་རེད། སྲོག་སྡོམ་ཟེར་ཞིག་དེའི་གནད་འགག་དེ་མེད་ན་ལྷ་ག་འདྲས་སྒོམ་ན་ཡང་དེ་ཞེ་དྲག་ཞེ་དྲག་ཅིག་གི་ནུས་པ་དེ་ཐོན་ཐུབ་མ་རེད། དེ་ཡིན་དུས་དེ་ནི་ངས་ཚར་གཅིག་ཁྱེད་རང་ཚོར་ཞུས་བཞག་པ་དེ་སེམས་ལ་བཞག་ཡང་བསྐྱར་དེ་ནི་མ་ཤེས་པ་དང་ཡང་བསྐྱར་དེ་ནི་མ་ཅིག་ཁྲིད་དགོས་འདུག་ན་དེ་བསོད་ནམས་རིན་པོ་ཆེ་ལ་ཞུ། ཡང་བསྐྱར་ཁྲིད། དེ་འདྲ་ཅིག་ཡིན་གཅིག་མིན་གཅིག་གིས་དོ་སྣང་ཆེན་པོ་བྱེད་དགོས་མ་གཏོགས་ང་ཚོ་དེ་ལྷ་མང་པོ་སྒོམ་དགོས་ཡོད་རེད། སྔགས་མང་པོ་བསགས་དགོས་རེད། དེ་ཚོ་ཚང་མ་དེ་འཕྲོ་བརླག་ཆགས་སོང་། དེ་ཡག་པོ་ཡོད་མ་རེད། དེ་འདྲ་དེ་ཚང་མ་གཟབ་གཟབ་གནང་རོགས་གྱིས་ཟེར་བ། ཡང་བསྐྱར་ཡང་བསྐྱར་དེ་འདྲ་སྦྱང་གནང་རོགས་གྱིས། དེ་ནས་ཁྱེད་རྣམ་པ་ཕྱག་ལས་ཡོད་རེད། དཔེ་དཀའ་ལས་ཡོད་རེད། དེ་འདྲ་སེམས་སློབ་སྦྱོང་བྱེད་ཡ་ལ་དགའ་པོ་སྤྲོ་བ་ཆེན་པོ་ཡོད། དཔེ་མི་སྲིད་དགའ་པོ་བྱུང་ཟེར་བ། དེ་ནས་དེ་གི་དེ་རིང་གི་ང་ཚོའི་དེ་ཆོས་བཤད་བྱེད་པའི་བསྔོ་བ་གང་དེ་མ་ཞུ་གི་ཡིན།